ད་དེ་མི་སྡུག་པ་བཀག་པ་སྒོམ་པ་དང་མི་འགལ་བ་བསྟན་ཡག་གི་ལན་ཞིག་རྒྱག་དགོས། འདི་ཚོ་ད་སྔས་མ་རྟགས་དང་འདྲ་པོ་འདྲ་པོ་རེད་ཤག་ད། ཞེ་པོ་གང་ཡང་མི་འདུག་ཨུ་ཚུགས་རྒྱག་ཡག་འདྲ་པོ་འདྲ་པོ་ཅིག་ཆགས་བསྡད་ཤག་ད། གསུམ་པ་དེ་དག་བཀག་པ་དང་མི་སྡུག་པ་སྒོམ་པ་མི་འགལ་བ་བསྟན་པ་ནི། གལ་ཏེ། ཕྱི་ཡི་ཡུལ་མེད་པར། གཟུགས་སྒྲ་སོགས་གསལ་བར་སྣང་བའི་ཤེས་པ་རང་བཞིན་གྱིས་གྲུབ་པ་མེད་ན། ད་ཕྱི་ཡི་ཡུལ་མེད་པ་ཟེར་དེ་ཕྱི་ཡུལ་མེད་པ་ཟེར་དེ་ཕྱི་རོལ་དོན་དུ་གྲུབ་པའི། རེད་བ། ཕྱི་རོལ་དོན་དུ་གྲུབ་པའི། བདེན་དངོས་ཀྱི་གཟུགས་ཅན། ཨ་ནི་སྒྲ་ལ་སོགས་པ་དེ་ཚོ་གསལ་བར་སྣང་བའི་ཤེས་པ་རང་བཞིན་གྱིས་གྲུབ་པ་དེ། སྐྱེ་ཡ་མེད་པ་ཡིན་ན། ད་ཁོ་རང་ཚོ་བསམ་བློ་ག་རེ་བཏང་བསྡད་ཡོད་རེད། ཀུན་གཞིའི་སྟེང་གི་བག་ཆགས་སྨིན་པ་ལས་རེད་བ། དེ་སྐྱེ་རྒྱུ་ཡོད་དགོས་ཀྱི་རེད་བ་ཟེར་ད་དེ། དེ་སྐྱེ་བསྡད་ཀྱི་འདུག་བ་བསམ་ས་འགྲོ་ཆེ། ད་ཁོ་རང་ཚོའི་གྲུབ་མཐའ་གི་ཁོ་ཐེ་ཚོམ་ཟེར་ན་མི་འདུག་ཞེན་པ་དེ་ཤུགས་ཆེན་པོ་ཡོད་རེད་བ། འདི་ལས་སླ་པོ་བློས་ཐུབ་ཀྱི་མེད་ས་རེད། རང་བཞིན་གྱིས་གྲུབ་པ་མེད་ན་བླ་མའི་མན་ངག་ལས་མི་སྡུག་པ་བསྒོམས་པའི་རྣལ་འབྱོར་པ་རྣམས་ཀྱིས་ས་གཞི་ཀེང་རུས་ཀྱིས་གང་བར་མཐོང་བ་དེ་ཇི་ལྟར་འཐད་དེ། ཀེང་རུས་ནི་མེད་ཀྱང་། འོ་ད་ག་རེད། ད་མི་སྡུག་པ་བསྒོམས་པའི་རྣལ་འབྱོར་པའི་ཡུལ་ཅན་ཏིང་ངེ་འཛིན་དེ་ལ་ནི། ཁོ་སྣང་བསྡད་ཡག་གི་རུས་ཁོག་དེ་གས་དེ་མེད་ན་ཡང་། ས་གཞི་ཐམས་ཅད་ཀེང་རུས་གང་བསྡད་པ་ཅིག་དོན་དངོས་ལ་མེད་པ་ཡིན་ན་ཡང་རང་བཞིན་གྱིས་གྲུབ་པའི་རྣམ་ཤེས་དེ་འདུག་ག་ཟེར་བ། ཁོ་སྒོམ་ནས་ཡར་སྐྱེ་ཡ་འདུག་ག་ཟེར་གོ་ད། ད་དེ་དཔེ་ཅིག་འགྲོ་མི་ཡོང་ས་དེ་ལ་རེ་བ་རྒྱག་རོགས་རོགས། དེ་བྱས་ན་ཨ་ནི་སད་དུས་སུ་ཁོ་འདི་ཕྱི་དོན་སྣང་བའི་ཁོ་རྣམ་ཤེས་ཁོ་སྐྱེས་ན་ཡང་ཕྱི་རོལ་དོན་དམིགས་རྐྱེན་བྱེད་མཁན་གྱི་ཕྱི་རོལ་གྱི་དངོས་པོ་ཡོད་མི་དགོས་ཡ་ཅིག་རེད་བ། འདི་ལ་རེ་བ་ཅིག་རྒྱག་མཁན་རེ་བྱེད་དེ་འདུག་བ་ད་དེ། ས་གཞི་ཀེང་རུས་ཀྱིས་གང་བར་མཐོང་བ་དེ་ཇི་ལྟར་འཐད་དེ། ཀེང་རུས་ནི་མེད་ཀྱང་རང་བཞིན་གྱིས་གྲུབ་པའི་རྣམ་ཤེས་ནི་ཡོད་པའི་ཕྱིར་རོ་སྙམ་ན། ད་གང་ཞིག་རྣམ་ཤེས་ཤིག་སྐྱེ་བསྡད་ཀྱི་འདུག་བ་ཟེར་བ། རྣམ་ཤེས་སྐྱེ་གི་ཡོད་དུས་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྣམ་ཤེས་རེད་བ་ཟེར་ད་དེ། ད་ཁོ་རང་ཚོ་གཉིད་རྒྱག་ས་གྲུབ་པ་དེ་དེ་རྟེན་འབྲེལ་རེད་བ་བསམ་བསྡད་ཡོད་ད་དེ་རེད་བ། རྟེན་འབྲེལ་རེད་བ་དེ། རྟེན་འབྲེལ་ཡིན་ན་བདེན་པར་གྲུབ་དགོས་ཀྱི་རེད་བ། དོན་དམ་པར་གྲུབ་དགོས་ཀྱི་རེད་བ། རེད་བ། ད་ཁོ་ཚོ་གི་དེ་དོན་དམ་པར་གྲུབ་པ་དང་བདེན་པར་གྲུབ་པ་ཟེར་དེ་གཅིག་མིང་དང་བརྡ་ཡི་ཁོ་ལ་ཡ་བྱི་དོར་འགྲོ་བ་རྩ་ནས་འགྲོ་མི་དགོས་པ་བྱས་བྱས་རེད་བ། ད་ང་ཚོ་སྐྱེ་ལྡན་གྱི་དངོས་པོ་དེ་ཚོ་ལ་ང་ཚོ་འཇིག་རྟེན་གྱི་ཐ་སྙད་ལ་ཡང་རང་བྱུང་གི་དངོས་པོ་ཟེར་གྱི་འདུག་བ། འོ་དེ་ཚོར་གོ་བསྡད་ཡོད་རེད། ད་རང་བྱུང་གི་དངོས་པོ་རེད་བ་བསམ་གོ་ད་དེ། རང་བྱུང་སེམས་དེ་ཚོ་རང་བྱུང་གི་དངོས་པོ་ཅིག་རེད་བ་ཟེར་ད་དེ། ཁོ་དགའ་སྐྱོ་སྡུག་གསུམ་གྱི་ཚོར་བ་དེ་ཚོ་ཁོ་རང་བྱུང་གི་དངོས་པོ་རེད་བ་ཅིག་ཆགས་བསྡད་ཡོད་རེད། ད་ཕྱི་རོལ་གྱི་ཁོར་ཡུག་ནང་ལ་ང་ཚོ་རྩི་ཤིང་དེ་འདྲ་འདྲ་མི་འདྲ་སྐྱེ་གི་འདུག་བ། འོ་དེ་ཚོ་རུ་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་ལ། ཕྱི་རོལ་གྱི་ཁོར་ཡུག་ནང་ལ་རང་བྱུང་གི་རྩི་ཤིང་ནང་ལོགས་ལ་ཁོ་ཕན་མི་ཐོགས་ཡ་དེ་ལུང་པ་གང་སྐྱེ་གི་འདུག་དུག་ཤིང་འདྲ་པོ་དང་ཅིག་རྩྭ་སྙིགས་འདྲ་པོ་དེ་ཚོ་ནི་དཔེ་སྐོར་སྐོར་ཚོད་བྱས་སྐྱེ་གི་འདུག་ད་འབྲས་ལྡན་གྱི་ལྗོན་ཤིང་དང་ཅིག་མེ་ཏོག་འདྲ་པོ་དེ་ཚོ་ནི་ཅིག་དངོས་གནས་དྲི་མ་ཞིམ་པོ་དེ་ཚོ་ལས་སླ་པོ་སྐྱེ་གི་མི་འདུག་ད་དེ་ནང་བཞིན་ནང་ཚོད་ཤེས་རྒྱུད་ལ་ཚོད་སྦྱར་བྱས་པ་ཡིན་ན་ཡང་། ཉོན་མོངས་དུག་གསུམ་དང་བསམ་བློ་སྡུག་པ་དུག་གསུམ་ནི་དཔེ་ཆུ་ལོག་ནང་བཞིན་དེ་དཔེ་རྣམ་རྟོག་དེ་ཚོ་དཔེ་རེད་བ། གད་སྙིགས་རེད་བ། ད་སེམས་ཀྱི་གད་སྙིགས་དེ་ཚོ་ནི་དཔེ་ལུང་པ་གང་སྐྱེ་བསྡད་ཅིག་ད་བཟང་པོའི་ཡོན་ཏན་ཁོ་རང་སེམས་ལ་རྩ་ཡི་ཁོ་རང་གསལ་རིག་ནང་ལ་དེ་ཚོ་ཡ་སྐྱེ་རུང་ཡིན་པ་ལ་ཁོ་འགལ་རྐྱེན་མང་དྲགས་བྱས་རེད་བ། རྩྭ་སྙིགས་དེ་གི་དེ་མང་དྲགས་བྱས་ཅིག་སྒོམ་ན་ཡང་ལས་སླ་པོ་སྐྱེ་རོགས་བྱེད་ཀྱི་མི་འདུག་རེད་བ། འོ་དེ། འོ་ཁོ་ཚོས་འདི་འདྲ་ཅིག་གོ་བསྡད་ས་རེད། འདི་རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་རེད་བ་ཟེར་ད་དེ། དེ་ཚོ་རྟོག་པས་བཏགས་ཙམ་མ་རེད་བ་ཟེར། ཁོ་རང་བྱུང་འདྲ་བོ་ཅིག་ཕ་གི་རེད་བ། རྟེན་འབྲེལ་ཚོགས་པའི་དབང་གིས་ཁོ་རང་ཅིག་དངོས་པོ་ཅིག་དངོས་པོ་རང་མཚན་པ་ཅིག་ཡར་སྐྱེ་རྒྱུ་ཅིག་ཡོད་དགོས་ཀྱི་རེད་བ། དེ་རྣམ་ཤེས་དེ་སྐྱེ་བསྡད་ཀྱི་འདུག་བ་ཟེར་ད། རྣམ་ཤེས་སྐྱེ་དགོས་པ་རེད་དེ་དེ་གི་མཐོང་བསྡད་ཡག་གི། གསལ་པོ་ཞེ་པོ་ཅིག་མཐོང་དགོས་རེད་བ་ད། ས་གཞི་ཐམས་ཅད་ཀེང་རུས་གང་བསྡད་པ་ཅིག་གསལ་པོ་ཞེ་པོ་ཅིག་ཁོ་ཆགས་བསྡད་ཡོད་རེད་དེ། དམིགས་པ་དེ་མེད་པ་ཟེར་བ། སྣང་བསྡད་ཡག་གི་དམིགས་པ་དེ་མེད་མི་འདུག་བ། དེ་དཔེ་ཅིག་འགྲོ་མི་ཡོང་ཟེར་བ། ད་སྟག་ལ་རྨི་ལམ་གྱི་ཤེས་པ་དེ་ཁུག་མ་ཤོར་བ། རྨི་ལམ་ཤེས་པ་ལ་ཁུག་མ་ཤོར་དུས། ཁུག་མ་ཤོར་དུས་ད་དེ་ལས་ག་ཡང་གོ་ཅིག་དེ། རྨི་ལམ་གྱི་གནས་སྐབས་ན་ཡང་རྨི་ལམ་གྱི་ཡིད་ཀྱི་རྣམ་ཤེས་ལས་ངོ་ཐ་དད་པའི་ཀུན་བརྟགས་པའི་གཟུགས་ཡོད་ཟེར་ལབ་བཞག་རེད་བ། རེད་བ། ད་ད་ལྟ་དེ་ལས་ཡོད་ལབ་བཞག་འགྲིག་གི་ཡོད་རེད་བ། ས་གཞི་ཐམས་ཅད་ཀེང་རུས་ཁང་བ་ཀུན། མི་སྡུག་པའི་ཏིང་ངེ་འཛིན་ལ་ཀེང་རུས་གསལ་བར་སྣང་བསྡད་ཡ་དེ། རྟོག་མེད་ཤེས་པ་ཡིན་ན་དེ་ལས་སྣང་བ་དེ་ཕལ་ཆེར་ཀུན་བརྟགས་པའི་གཟུགས་ཆགས་འགྲོ་གི་རེད། རེད་བ། རྟོག་པ་ཡིན་ན་དོན་སྤྱི་རེད་བ། འོ་དེ་རེད། སྙམ་ན་ཟེར་ད། རྣལ་འབྱོར་པ་ཡི་བླ་མའི་མན་ངག་ལས། ཀེང་རུས་གཅིག་དགག་ས་གཞི་མཐོང་བ་དགག། དེ་ཡང་སུན་ཆ་སྐྱེ་བ་མེད་པར་མཐོང་། ལོག་པར་ཡིད་ལ་བྱེད་པ་བསྟེན་ཕྱིར་རོ། མི་སྡུག་པ་བསྒོམས་པའི་རྣལ་འབྱོར་པ་ཡི་བླ་མའི་མན་ངག་ལས། ཀེང་རུས་ཀྱིས་ས་གཞི་གང་བར་མཐོང་བ་གང་ཡིན་པ་དེར་ཡང་། ཡུལ་དབང་རྣམ་ཤེས་གསུམ་ཆར་རང་བཞིན་གྱིས་སྐྱེ་བ་མེད་པར་མཐོང་སྟེ། ཡུལ་དབང་རྣམ་ཤེས་གསུམ་ཆར་རང་བཞིན་གྱིས་སྐྱེ་བ་མེད་པར་མཐོང་སྟེ། ལོག་པར་ཡིད་ལ་བྱེད་པ་ཡིན་པ་ནི་མདོ་ན་གསུངས་འདུག་བ་ཟེར་རོ། ལོག་པར་ཡིད་ལ་བྱེད་པ་བསྟེན་ཕྱིར་རོ། གལ་སྲིད་རང་བཞིན་གྱིས་སྐྱེ་བ་མེད་པའི་ཡུལ་དབང་རྣམ་ཤེས་གསུམ་མ་ཡིན་པ་ཅིག་ནི་རང་བཞིན་གྱིས་གྲུབ་པའི་སྐྱེ་བ་ཅིག་ཡིན་ན། དེ་ནི་ཁོ་ལོག་པ་ཡིད་བྱེད་ཆགས་ཀྱི་མ་རེད། བ། ལོག་པ་ཡིད་བྱེད་ཆགས་ཀྱི་མ་རེད། ཁོ་སྣང་ལྟར་དུ་གྲུབ་འགྲོ་གི་རེད། གང་ཡིན་ཟེར་ན་ཁོ་ལོག་པ་ཡིད་བྱེད་ཆགས་ཡ་དེ་ལ་ད་ང་ཚོ་ཁོ་རང་མོས་སྒོམ་བྱས་ནས། མོས་སྒོམ་བྱས་ནས་དེ་ནས་ཨུ་ཚུགས་བརྒྱབ་ནས་ས་གཞི་ཐམས་ཅད་ཀེང་རུས་ཁང་བ་མེད་ན་ཡང་ཁོ་ཕར་ཡིད་ལ་བྱས་ནས་རེད་བ། ཨུ་ཚུགས་བརྒྱབ་ནས་ཕར་ཅིག་སྒོམ་གྱི་བརྒྱུད་རིམ་ཅིག་ག་ནས་ཡོང་གི་ཡོད་རེད་བ། དེ་ལ་ལྟོས་དགོས་མ་རེད་བ་ཟེར་ད་དེ། སྒོམ་གྱི་བརྒྱུད་རིམ་སྒོམ་བརྒྱབ་པ་ལ་ལྟོས་དགོས་མ་རེད་བ་ཟེར་བ། སྒོམ་བརྒྱབ་པ་ལ་མ་ལྟོས་པར་ས་གཞི་ཐམས་ཅད་ཀེང་རུས་ཁང་བ་སྣང་དགོས་ན་དེ་སྣང་བ་ལྟར་གྲུབ་འགྲོ་གི་རེད། ནི། དེ་ལྟ་བུའི་ས་གཞི་ཐམས་ཅད་ཀེང་རུས་ཁང་བ་འགོད་པའི་མན་ངག་མེད་མཁན་གྱི་རྣལ་འབྱོར་པ་མ་ཡིན་མཁན་འདི་ཚོ་ལ་ཡང་སྣང་འགྲོ་གི་རེད། དེ་བཏང་གི་རེད་ད་ད་ཟེར། ཏིང་ངེ་འཛིན་དེ་ནི་ལོག་པ་སྟེ་དེ་ཁོ་ན་ཉིད་མ་ཡིན་པ་ཡིད་ལ་བྱེད་པ་བསྟེན་པ་སྟེ་མདོ་ལས་གསུངས་པའི་ཕྱིར་རོ། ཀེང་རུས་སྣང་བའི་ཤེས་པ་རང་བཞིན་གྱིས་གྲུབ་ན་དེའི་སྣང་བ་ཡང་དེ་ལྟར་འགྱུར་བས་ཡིད་བྱེད་དེ་དེ་ཁོ་ན་ཉིད་ཀྱི་ཡུལ་ཅན་དུ་འགྱུར་རོ། དེ་ཁོ་ན་ཉིད་ཟེར་དུས་དངོས་པོའི་གནས་ཚུལ་ལ་ཡོད་བསྡད་པའི་རུས་ཁོག་མཐོང་མཁན་གྱི་ཡུལ་ཅན་ཆགས་ཀྱི་རེད་ས། འདི་ནི་གདོན་མི་ཟ་བར་དེ་ལྟར་ཁས་བླང་བར་བྱའོ། དེ་ལྟར་མ་ཡིན་ན། ཁྱོད་ཀྱི་དབང་བློའི་ཡུལ་ན་ཇི་ལྟ་བ་དེ་ལྟར་མི་སྡུག་ཡིད་ཀྱི་ཡང་གྱུར་ན། དེ་བཞིན་ཡུལ་དེ་བློ་དེས་ཅི་ཤོད་ཅིག། རྟོག་གྱུར་བསྟེན་ཏེ་རྫུན་པ་ཡང་མི་འགྱུར། ཁྱོད་ཀྱིས་ཟློས་གར་གྱི་ལྟད་མོ་ལ་སོགས་པ་ལྟ་བ་ན་ཡུལ་དེར་མིག་གཏད་པ་རྣམས་ལས་ཇི་ལྟར་གང་ཟག་གཅིག་ལ་དབང་པོའི་བློ་མིག་གི་རྣམ་པར་ཤེས་པ། དབང་པོའི་བློ་མིག་གི་རྣམ་པར་ཤེས་པ་ཡུལ་དེ་ཡི་རྣམ་པ་ཅན་སྐྱེ་བ་དེ་བཞིན་དུ་སྟེ། དེ་འདྲ་བའི་རྣམ་པ་ཅན་ལྟད་མོ་བ་གཞན་རྣམས་ལ་ཡང་སྐྱེ་བ་ཇི་ལྟ་བ་དེ་ལྟར་དུ། ད་ཐུན་མོང་གི་བལྟ་བྱ་ལྟད་མོ་བརྗོད་རེད་བ། དེ་ལ་ཚང་མ་དེ་མཉམ་དུ་བལྟ་གི་རེད་བ་ད། འོ་ད་དེ། ད་དེ་ནང་བཞིན་དེ་ནི། ས་གཞི་ཐམས་ཅད་ཀེང་རུས་ཁང་བ་འདི་ཁོ་ཐུན་མོང་གི་མཐོང་བྱ་འདྲ་པོ་ཅིག་ཆགས་ཡོང་གི་རེད་ཟེར་བ། ལྟད་མོ་ནང་བཞིན་ཅིག་ཆགས་ཀྱི་རེད། ཆགས་པ་ཡིན་ན་ད་མན་ངག་ཡོད་མེད་སྒོམ་རྒྱག་མཁན་དང་མ་རྒྱག་མཁན་གཉིས་ཀ་ལ་ཨ་ནི་གཉིས་ཀ་ལ་མཐོང་ཡོང་གི་རེད་ཟེར་དེ་འདི་རེད་བ། མི་སྡུག་པའི་ཡིད་ཅན་གྱི་རྣལ་འབྱོར་པ་ལྟར་ཅིག་ཤོས་ཏེ་རྣལ་འབྱོར་པ་མ་ཡིན་པས། རྣལ་འབྱོར་པས་ཀེང་རུས་མཐོང་བའི་ཡུལ་དེར་བློ་གཏད་པ་སྟེ། ཀེང་རུས་ལ་སོགས་པའི་ཡུལ་ལ་ལྟ་འདོད་པ་རྣམས་ལ་ཡང་ཀེང་རུས་རྟོགས་པ་སྟེ། མཐོང་བ་སྐྱེ་བར་འགྱུར་ཏེ། རྣལ་འབྱོར་པ་ཁོ་རང་གིས་ཅིག་མཐོང་གི་འདུག་ཟེར་གི་ཡོད་རེད་བ། ད་དེ་ནང་བཞིན་ང་ཡིས་ཅིག་དེ་འདྲ་མཐོང་རོགས་བྱས་ན་ཟེར་ནས་འདོད་པ་སྐྱེས་སོང་ན། ཁོ་དེ་ཙམ་གྱིས་ནི་ཀེང་རུས་ཕར་ཕྱོགས་རྣལ་འབྱོར་པའི་ཡིད་ངོ་ལ་ཡ་ཏིང་ངེ་འཛིན་ལ་ཡ་ཏིང་ངེ་འཛིན་གྱི་ཡིད་ངོ་ལ་ཅིག་གསལ་པོ་ཞེ་པོ་ཤར་དེ་ནང་བཞིན་གྱི་མན་ངག་མེད་མཁན་དེ་ཚོ་ལ་ཁོ་ནི་ཁོ་ཁྱབ་དགོས་བྱེད་ཀྱི་རེད་ཟེར། ཀེང་རུས་རྟོགས་པ་སྟེ། མཐོང་བ་སྐྱེ་བར་འགྱུར་ཏེ། མཐོང་བ་སྐྱེ་བར་འགྱུར་ཏེ། སྔོན་པོ་སོགས་ཀྱི་རྣམ་ཤེས་བཞིན་ནོ་ཟེར་ད་ག་རེད། ད་ཁ་དོག་སྔོན་པོ་དེ་མི་མང་པོ་ཁོ་ཐུན་མོང་གི་ཁོ་མཐོང་ཡོང་གི་འདུག་བ་ཟེར་བ། ངས་སྔོན་པོ་མཐོང་གི་འདུག་ཁྱོད་རང་སྔོན་པོ་མཐོང་གི་འདུག་བ་རྩི་ཤིང་དེ་ཚོ། ཨོ་ག་ས། བར་སྣང་གི་ཁ་དོག་སྔོན་པོ་ཡིན་པ་དེ་མི་ཚང་མ་གིས་མཐོང་གི་འདུག་བ། ཨོ་དེ་ནང་བཞིན་ཡིན་དགོས་བྱེད་ཀྱི་རེད་ཟེར་ད། ད་དེ་འགྲིག་གི་འདུག་བ་ཡ། འདིར་འགྲེལ་པ་དང་བསྟུན་ན་ཁྱོད་ཀྱི་དབང་བློའི་ཡུལ་དེར་ཇི་ལྟ་བ། འདིར་འགྲེལ་པ་དང་བསྟུན་ན། འདི་ཁ་ཐུག་གི་ང་ཚོ་རང་འགྲེལ་གྱི་ཚིག་འགྲེལ་རྒྱབ་སྟངས་དང་ཕར་བསྟུན་བྱས་ན་ཚིག་ཏོག་ཙམ་རྒྱུ་གོང་འདྲ་པོ་ཞིག་འདུག་ཁྱོད་ཀྱི་དབང་བློའི་ཡུལ་དེ་ཇི་ལྟ་བ་དེ་ལྟར་མི་སྡུག་ཡིད་ཅན་དེ་བཞིན་དུ། ཡུལ་དེ་བློ་གཏད་ཅིག་ཤོས་རྣམས་ལ་ཡང་། སྐྱེ་འགྱུར་དེ་ནི་རྫུན་པ་ཡང་མི་འགྱུར་ཞེས་པའི་འགྱུར་གྱིས་ཐོབ་པར་སྣང་ངོ་། འགྱུར་དེ་འདྲ་ཞིག་ཡོང་དགོས་འདྲ་པོ་འདུག་ཟེར་ད་རོ། དེ་རེད། ཏིང་ངེ་འཛིན་འདི་རྫུན་པ་སྟེ་ལོག་པའི་དོན་ཡིད་ལ་བྱེད་པ་ཡང་མི་འགྱུར་རོ། ད་ཏིང་ངེ་འཛིན་ཁོ་རང་རྫུན་པ་སྟེ་ རྫུན་པར་ཏེ་ལོག་པའི་དོན་ཡིད་ལ་བྱེད་པ་ཡང་མི་འགྱུར་རོ་ཟེར་རོ། ད་ང་ཚོ་ནམ་རྒྱུན་རྟགས་གསལ་བཏང་བསྡད་ཀྱི་རེད་བ། དེ་ལོག་ཤེས་ཡིན་མ་ཡིན་བཏང་གི་རེད་བ། རེད་བ། ལོག་ཤེས་རེད་པས། ལ། ལོག་ཤེས་ཡིན་པ་ད་ཁོ་རང་། ཨོ་ར་ད་ཐལ་འགྱུར་ལུགས་ལ་རང་གི་འཇུག་ཡུལ་འཁྲུལ་ཤེས་པ་ནི་ལོག་ཤེས་ཡིན་དགོས་མ་རེད། ད། སྟོང་ཐུན་གྱི་ང་ཚོ་ལོག་ཤེས་དེ་ལོག་ཤེས་ཀྱི་མཚན་ཉིད་དེ་ལ། རང་གི་འཛིན་སྟངས་ཀྱི་ལྡོག་ཕྱོགས་རྟོགས་པའི་ཚད་མ་ཡོད་པ་རེད་པ་ཅིག་བཞག་ཡོད་ཟེར་ཡོད་རེད་བ། ད་ད་ལྟ་དེ་ཆོས་ཅན་ལོག་ཤེས་ཡིན་པར་ཐལ། རང་གི་འཛིན་སྟངས་ཀྱི་ལྡོག་ཕྱོགས་རྟོགས་པའི་ཚད་མ་ཡོད་པའི་ཕྱིར་ཟེར་སོང་ན། ལ། ཁོས་ས་གཞི་ཐམས་ཅད་ཀེང་རུས་ཁང་བ་འཛིན་བསྡད་ཡོད་རེད་བ། ད་འཛིན་བསྡད་ཡོད་དུས་ད་དེ་གི་ལྡོག་ཕྱོགས་ག་རེ། ས་གཞི་ཐམས་ཅད་ཀེང་རུས་མ་གང་བ་ཟེར་ན་མི་འདུག་གང་བ་མེད་པ་དེ་རེད་བ་ད། མེད་པ་རྟོགས་པའི་ཚད་མ་ཡོད་པའི་ཕྱིར། ད་དེ་ཐ་སྙད་པའི་ཚད་མ་ཡོད་པའི་ཕྱིར་ཟེར་གི་རེད་བ། ལ། ལོག་ཤེས་ཆགས་མ་སོང་། ལོག་ཤེས་ཡིན་ཟེར་ད། ལོག་ཤེས་ཡིན་ན་དེ་སྒྲོ་འདོགས་འདྲ་བོ་ཅིག་ཡིན་པར་ཐལ་ཟེར་བ། སྒྲོ་འདོགས་རེད་ཟེར་ད། སྒྲོ་འདོགས་ཡིན་ན་དེ་འདོད་ཆགས་ཀྱི་གཉེན་པོ་མ་ཡིན་པར་ཐལ། ཁོ་ཚོགས་ལམ་པ་འདྲ་བོ་ཅིག་བསྒོམས་པ་ཡིན་ན་དེ་ཚོགས་ལམ་ཆགས་བསྡད་ཡོད་རེད་ད། རེད་བ། ཚོགས་ལམ་ཆགས་འདུག་ཚོགས་ལམ་ཚོགས་ལམ། ལོག་ཤེས་དང་ཚོགས་ལམ་གཞན་དུ་ཡོད་རེད་བས་ནི། ལམ་ཡིན་ན་བློ་དོན་མཐུན་པས་མ་ཁྱབ་ད་ཟེར་ན། ལ། ལོག་ཤེས་བྱས་ན་ཁག་པོ་རེད་ད། རེད་བ། ལོག་ཤེས་བྱས་ན་ཁག་པོ་རེད། ད་བློ་དོན་མཐུན་བཞག་ནས་ལྕགས་སྲིན་པོ་བྱེད་ཀྱི་འདུག་བ། ཏིང་ངེ་འཛིན་འདི་རྫུན་པར་ཏེ་ལོག་པའི་དོན་ཡིད་ལ་བྱེད་པ་ཡང་མི་འགྱུར་རོ། ལོག་པ་ཡིད་ལ་བྱེད་པ་བསྟན་ཕྱིར་རོ། རེད་བ། ལོག་པ་ཡིད་ལ་བྱེད་པ་བསྟན་ཕྱིར་རོ། ད་ལོག་པ་སྟེ་དེ་ཁོ་ན་ཉིད་མ་ཡིན་པ་ཡིད་ལ་བྱེད་པ། ཁོ་དངོས་པོའི་གནས་ཚུལ་ནང་བཞིན་མ་ཡིན་པ་ཅིག་ཁོ་ཡིད་ལ་བྱེད་བསྡད་ཡོད་རེད་ད། རེད་བ། དེ་ནས་དེ་དཔྱད་པ་བྱེད། འདི་དཔྱད་པ་གནང་རྒྱུ་བྱེད་རོགས། རྣལ་འབྱོར་པ་ཡིན་མིན་མགོ་མཚུངས་མཛད་པ་ཡང་ཤེས་པ་རང་བཞིན་གྱིས་གྲུབ་པ་ཡིན་ན་ཀེང་རུས་ཀྱི་མན་ངག་བསྒོམ་པ་ལ་ལྟོས་པ་འགོག་ནུས་པའི་གནད་ཀྱིས་ཡིན་ནོ། ད་ཅི་ང་ཞུ་ཡ་དེ་རེད། གནད་འགག་དེ་དེ་རེད། ད་སྡོམ་རྒྱག་ཡ་དེ། ད་རང་བཞིན་གྱིས་གྲུབ་ན་རྟེན་འབྲེལ་མ་རེད་རོ། རང་བཞིན་གྱིས་གྲུབ་ན་བདེན་པར་གྲུབ་དགོས་རེད། བདེན་པར་གྲུབ་ན་དེ་རྟེན་འབྲེལ་མ་རེད། རྟེན་འབྲེལ་མ་ཡིན་ན་རྟེན་འབྲེལ་མ་ཡིན་པ་ཆགས་ཚར་དུས་དེ་ནི། ཁོ་རང་ཉིད་སྐྱེད་བྱེད་ཀྱི་རྒྱུ་ལ་ཡང་མི་ལྟོས་པ། ཆ་ཤས་ལ་ཡང་མི་ལྟོས་པ། འཇོག་བྱེད་ཀྱི་ཡུལ་ཅན་བློ་ལ་ཡང་མི་ལྟོས་པ་དེ་འདྲའི་རིགས་པ་བཏང་བཞག་གི་རེད་བ། འདི་རེད། ཡིན་ན་ཀེང་རུས་ཀྱི་མན་ངག་བསྒོམ་པ་ལ་ལྟོས་པ་འགོག་ནུས་པའི་གནད་ཀྱིས་ད་ཕར་ཕྱོགས་ནི་རྣལ་འབྱོར་པ་མ་ཡིན་པ་དེ་ཚོ་ལ་ཡང་ནི་ཀེང་རུས་གསལ་བ་གནང་དགོས་བྱེད་ཀྱི་རེད། ཧ་ཅང་ཐལ་བ་རེད་བ། ད་ད་ལྟ་ང་ཚོ་ཕྱི་རོལ་མེད་པའི་ཤེས་པ་རང་བཞིན་གྲུབ་པའི་དཔེ་ལས་གང་ཡིན་གོ་ཅི་སྟེ། རབ་རིབ་དང་ལྡན་དབང་པོ་ཅན་མཚུངས་པ། ཆུ་འབབ་ཀླུང་ལ་ཡི་དྭགས་རྣག་བློ་ཡང་། འདི་ཚོ་བཀོད་བསྡད་ཀྱི་རེད་བ། ཁོ་འདི་ག་རེ་ཟ། ཡི་དྭགས་དུད་འགྲོ་མི་རྣམས་ལ། ལྷ་རྣམས་ཇི་ལྟར་རིགས་རིགས་སུ། དངོས་གཅིག་ཡིན་ནི་ཐ་དད་ཅིང་། དུ་མར་གྲུབ་པར་འདོད་པ་ཡིན་ཟེར་བས། འོ་དེ། ལྷ་མི་ཡི་དྭགས་གསུམ་ལ་རེད་བ། ད་འོག་ལས་སླེབས་ཀྱི་རེད། ཁོ་ཚོ་ཀོ་རི་ཡ་དེ་ཚོ་ཡིན་པ་ཡིན་ན་དེ་ལ་ཡ། ག་རེ་ཟ། ཉ་དེ་བརྒྱབ་ནས་ཉ་དེ་བརྒྱབ་ནས་ཆུ་ལ་ཡ་ཨ་ནི། ཉ་གི་ཁོ་རང་ཁང་པ་འདྲ་བོ་ཅིག་གནང་བསྡད་ཀྱི་རེད། རང་ཉིད་འཚོ་གནས་བྱེད་ས་གི་གནས་སུ་སྣང་བ་རོ། གནས་སུ་སྣང་གི་རེད། གནས་སུ་སྣང་བ། ད་ད་ལྟ་ལྷ་མིན་ཡི་དྭགས་གསུམ་པོ་དེ་གི་གསུམ་ཀ་གི་ཅིག་ཁོ་སྐོམ་པའི་གདུང་བ་སེལ་ཡ་གི་ཅིག་རོ། ཁོ་ཅིག་རྣམ་པ་སྣང་དུ་ཡོད་རོ། མཐོང་ཡ་འདྲ་པོ་ཅིག་མཐོང་ཡ་འདྲ་པོ་ཅིག་རོ། ཡི་དྭགས་ཡིན་པའི་ག་རེ་ཟེར་དེ་ཉ་ཡིན་ན་ག་རེ་སྣང་གི་ཡོད་རེད། སོ་སོ་འཚོ་གནས་བྱེད་ས་གི་གནས་ཁང་འདྲ་པོ་ཅིག་ད། གནས་ཁང་འདྲ་པོ་ཅིག་སྣང་གི་ཡོད་རེད་ཟེར་ད། ད་ཉ་ལ་ལྟོས་ན་ཆུ་དེ་ཁོ་གནས་ཁང་འདྲ་པོ་ཆགས་འགྲོ་གི་འདུག་བ། གཞི་འདྲ་པོ་ཅིག་རེད་ད་གཞི། ད་དེ་ཚོ་ཡང་གཅིག་པ་ཡིན་ཟེར་བ། ཡང་སྒྲ་འདི་གི། ཡང་སྒྲ་འདི་གི་རོ། དེ་འདྲའི་དཔེ་ལ་བཀོད་ན་ཡང་ད་གཅིག་པ་ཡིན་ཟེར་ད་དེ། ཕྱི་རོལ་མེད་པའི་ཤེས་པ་རང་བཞིན་གྲུབ་པའི་དཔེ་ལ་མི་འགྲོ་ཡ་ད་ལྟ་ནང་བཞིན་རོ། གཅིག་པ་ཡིན་ཟེར་གོ་ད་ཡང་སྒྲ་འདི་གི། དེ་བཞིན་དུ་རབ་རིབ་དང་ལྡན་པའི་དབང་པོ་ཅན་དང་མཚུངས་པའི་སྒྱུ་མ་དང་། གཟུགས་བརྙན་སོགས་དཔེར་བཀོད་པ་ལ་ཡང་ལན་གདབ་ཚུལ་ཤེས་པར་བྱ་ལ། ཆུ་འབབ་པའི་ཀླུང་ལ་ཡི་དྭགས་རྣམས་ལ་རྣག་ཁྲག་གི་བློ་སྐྱེ་བ་ལ་ཡང་སྔ་མ་བཞིན་དུ་ཤེས་པར་བྱའོ་ཟེར་ཏེ། དེ་འདྲའི་དཔེ་ལ་བཀོད་ནས་ཨུ་ཚུགས་རྒྱག་མདོག་ཁ་པོ་རེད་རོ། སེམས་ཙམ་པས། དེ་ནང་བཞིན་ད། ད་ལྟ་ས་གཞི་ཐམས་ཅད་ཀེང་རུས་གང་བ་བསྒོམས་པ་ནང་བཞིན་བྱས་ནས་ཕར་ལན་རྒྱབ་རྒྱུ་རེད་ཟེར་བ། ད་དེ་ནས་ཚུར་ག་རེ་ཡོང་གི་འདུག་གནད་འགག་ཅིག་དེ་ནས་ཡོང་གི་ཡོད་ད། དེ་ལ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ་ཟེར་གྱི་ཡོད་རེད། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ་ནི་དངོས་པོ་སྨྲ་བའི་གྲུབ་མཐས་བཏགས་པ་མིན་གྱི། མངོན་པ་གོང་མ་མངོན་པ་ཀུན་བཏུས་དེ་ཚོ་ནང་ལ་ཡོང་གི་ཡོད་རེད་དེ། རོ། འོ་དེ་བྱེད་དུས་ཨ་ནི། དངོས་པོ་བདེན་གྲུབ་སྨྲ་མཁན་གྱི་སེམས་ཙམ་པ་དེ་ཚོ་གིས་ཁས་ལེན་གྱི་རེད། འདི་ཁོ་ཚོ་གི་གྲུབ་མཐས་སྒྲོ་བཏགས་བཞག་པ་གང་ཡང་མ་རེད། ཁོ་རང་མདོ་ལས་གསུངས་ཤིང་། རང་ཉིད་ཀྱང་དེ་ལྟར་དུ་བཞེད་དོ་ཟེར་བ། རང་ཉིད་ཀྱང་ཟེར་དེ་དབུ་མ་ཐལ་འགྱུར་བ་རང་གྲུབ་མཐའི་སྲོལ་བཙུགས་མཁན་གྱི་སློབ་དཔོན་ཟླ་བ་གྲགས་པ་རང་ཉིད་ཀྱིས་ཀྱང་ཆོས་སྐྱེ་མཆེད་པའི་གཟུགས་ལྔ་དེ་ཞལ་གྱིས་བཞེས་ཀྱི་རེད་ཟེར་བ། རང་ལུགས་ལ་ཡོད་ཟེར་ལབ་དགོས་རེད། ད་ཆོས་སྐྱེ་མཆེད་པའི་གཟུགས་ལྔ་དེ་ང་ཚོ་འདི་ག་ཡིན་གོ། ཀུན་བརྟགས་པའི་གཟུགས་བྱས། མངོན་པ་བཀའ་ཡོད་ཀྱི་གཟུགས་བྱས། འདོད་པ་ལས་གྱུར་པའི་གཟུགས་བྱས། ཡང་དག་པར་བླང་བ་ལས་བྱུང་བའི་གཟུགས་བྱས། དབང་འབྱོར་བའི་གཟུགས་ཟེར་གྱི་རེད་བ། དབང་འབྱོར་བའི་གཟུགས། གཟུགས་ལྔ་འདི་ག་རེ་སོང་། ལ། འོ་དེ། ད་ཀུན་བརྟགས་པའི་གཟུགས་ལ་མཚན་གཞི་མང་པོ་འདུག་བ། ཁོ་བློར་འཆར་བདེ་ཤོས་འདྲ་བོ་དེ་ལྟ་ལ་ང་ཚོ་རྨི་ལམ་གྱི་ཤེས་པ་ལ་དེ་ནི་རི་ར་བ་ཁང་ཁྱིམ་ལ་སོགས་པ་སྣང་བ་འབྱོར་བ། ད་རྨི་ལམ་གྱི་གཟུགས་ཟེར་ཏེ། རྨི་ལམ་གྱི་ཡོང་བ་རྣམ་ཤེས་གསུམ་དེ་རྨི་ལམ་གྱི་གཟུགས་ཟེར་གྱི་མི་འདུག་འོ་དེ་ཀུན་བརྟགས་པའི་གཟུགས་ཆགས་འགྲོ་རེད་ད་དེ། ད་དེ་སེམས་ཙམ་པ་བྱས་ན་ཁོ་རང་རྨི་ལམ་གྱི་ཤེས་པ་དང་བདག་ཉིད་གཅིག་རེད་བསམ་གྱི་ཡོད་རེད་ད་རོ། བདག་ཉིད་གཅིག་རེད་བསམ་གྱི་ཡོད་རེད་དེ། དབུ་མ་པ་བྱས་ན་དེ་རྨི་ལམ་གྱི་ཤེས་པ་ལས་ངོ་ཐ་དད་པའི་ཀུན་བརྟགས་པའི་གཟུགས་བཞག་རེད་བ། ད་དཔྱད་ཡ་རེད་བློ་གཟུ་བོར་གནས་ནས། རེད་བ། བློ་གཟུ་བོར་གནས་ནས་དཔྱད་ཡ་རེད། ད་རྨི་ལམ་གྱི་ཤེས་པ་ལས་ངོ་ཐ་དད་པ་ཡིན་ན། ཀུན་བརྟགས་པའི་གཟུགས་དེ་གི་ཉེར་ལེན་ག་རེ་བཞག་དགོས་རེད། སེམས་ཙམ་པ་བྱས་ན་ཁོའི་བག་ཆགས་དེ་བཞག་ཡོང་གི་རེད་བ། རེད་བ། ཀུན་བརྟགས་པའི་གཟུགས་དང་ད་ལྟ་འདི་སྣང་མཁན་གྱི་ཡུལ་ཅན་རྨི་ལམ་གྱི་ཤེས་པ་གཉིས་ཀ་གི་ཁོ་ཉེར་ལེན་གཅིག་པ་རེད་བ། བག་ཆགས་དེ་བཞག་ཡོང་གི་རེད་བ། ད་དབུ་མ་པས་འདི་ངོ་ཐ་དད་བཞག་ཚར་ན། ཁོ་རྨི་ལམ་གྱི་ཤེས་པའི་ཉེར་ལེན་བག་ཆགས་དེ་ཁོ་རྨི་ལམ་གྱི་གཟུགས་ཀྱི་ཉེར་ལེན་བྱེད་ཀྱི་མ་རེད་བ། ད་དེ་ལ་ཉེར་ལེན་ཞོག་ཟེར་སོང་ན། ཧ་མ་གོ། རེད་བ། ད་དེ་གལ་སྲིད་དེ་ངོ་ཐ་དད་ཡིན་ན་རྨི་ལམ་གྱི་ཤེས་པ་མ་གྲུབ་གོང་ནས་ཁོ་ཡོད་ཆོག་གི་རེད་བ་ནི། རེད་བ། འདི་ཡོད་ཆོག་གི་རེད། འདི་ཡོད་རེད་པས་ཟེར་སོང་ན་ཁག་པོ་ཞེ་དྲག་རེད་དེ། ཁག་པོ་ཞེ་དྲག་རེད། མྱོང་བ་དང་འགལ་ཟླ་འདྲ་ཅིག་རེད་བ། འོ་དེ་ཅག་ཅག་སོང་བ་ར་ཅིག་རེད། ད་ད་ནས་ང་ཚོ་ས་གཞི་ཐམས་ཅད་ཀེང་རུས་གང་བ་བསྒོམས་པའི་རྣལ་འབྱོར་པ་དེ་གིས་ཁོ་རང་ཀེང་རུས་གང་བ་དེ་བསྒོམས་ནས་དེ་ནས་གསལ་སྣང་སླེབས་ཡོང་གི་རེད་ཁོ་ལ་རེད་བ། དོན་སྤྱི་དང་མ་འདྲེས་པ་གསལ་སྣང་སླེབས་སོང་ན་ཁོ་རྟོག་མེད་ཤེས་པའི་ངོ་བོར་འགྲོ་བཞག་གི་རེད། རེད་བ། རྟོག་མེད་ཤེས་པའི་ངོར་འགྲོ་སོང་ན། འདི་ལས་ཁོ་ས་གཞི་ཐམས་ཅད་ཀེང་རུས་གསལ་བར་སྣང་བ་འདི་ཀུན་བཏགས་པའི་གཟུགས་ཆགས་འགྲོ་གི་རེད། རེད་བ། ད་རྟོག་བཅས་ཡིན་པའི་རིང་དེ་ལ་ག་རེ་རེད། དོན་སྤྱི་རེད། དོན་སྤྱི། དོན་སྤྱི། རེད་བ། དོན་སྤྱི་ཡིན་ཟེར་ལབ་དགོས་རེད་བ། དེ་རེད། འོ། ད་དེ་ལ་ས་གཞི་ཐམས་ཅད་ཀེང་རུས་གསལ་བ་འདི་སྣང་ཡ་དེ་ཀུན་བཏགས་པའི་གཟུགས་བྱས། ཀུན་བཏགས་པའི་གཟུགས་བྱས་ནས། དེ་ཁོ་རང་ཡུལ་ཅན་ཏིང་ངེ་འཛིན་དེ་དང་ངོ་ཐ་དད་ཡིན་ཟེར་ལབ་དགོས་ཆགས་རེད་བ། ད་ལབ་དགོས་ཆགས་ན་དེ་གི་ཉེར་ལེན་ཁྱེར་ཤོག་ཟེར་ལབ་ཡོང་ར་མེད། དེ་ཉེར་ལེན་ག་རེ་བྱ་དགོས་རེད། ལ། དེ་དགྲ་བོ་འཛིན་བསྡད་མཁན། ཡོད་རེད་བ། མི་ཤེས་ཏེ། བུམ་པ་མཐོང་བའི་མིག་ཤེས་དེ། བུམ་པ་མཐོང་བའི་མིག་ཤེས་དེ་རྨི་ལམ་གྱི་གཟུགས་ཀྱི་ཉེར་ལེན་བྱེད་ཀྱི་མ་རེད་བ། ག་འདྲ་བྱེད་ཀྱི་རེད། ཁོ་གཟུགས་ཀྱི་ཉེར་ལེན། གཟུགས་ཅན་གྱི་ཉེར་ལེན་བྱེད་ཀྱི་མ་རེད། ཁོ་ཤེས་པ་རེད་བ་ལབ་ཡོང་རེད་བ། ལ། ལྕགས་སྲིན་པོ་རེད། ད་ང་ཚོ་འདི་ཕར་ཕྱིན་ཐེག་པ་རྐྱང་རྐྱང་གང་ནས་ལན་རྒྱག་ཐུབ་ཀྱི་ཡོད་མེད་ལྟ་རྒྱུ་རེད་ད། རེད་བ། སྔགས་བླ་མེད་ཀྱི་བྱས་ནས་འགྲོ་བ་ཡིན་ན་དེ་ནི་ཁོ་རྨི་ལམ་གྱི་ཤེས་པ་དེ་ལས་བཞོན་པ་བྱེད་པའི་རླུང་ཅིག་ཡོད་རེད་བ། རེད་བ། རྨི་ལམ་གྱི་ཤེས་པ་བྱེད་པའི་བཞོན་པ་བྱེད་པའི་རླུང་དང་ཁོ་གཉིས་བྱས་ནས་རླུང་དེ་གི་ཉེར་ལེན་བྱས་ནས་ནི་ཕར་ཕྱོགས་དེ་ཁོ་ག་ཡིན་གོ། ཀུན་བཏགས་པའི་གཟུགས་དེ་གྲུབ་རེད་ལབ་ན་གཅིག་ལྟ་རྒྱུ་ཡོད་རེད་ད། ད་ང་ཚོ་འདི་བསྐྱེད་རིམ་པ་འདི་ཚོ་ཁོ་རང་བསྐྱེད་རིམ་ག་ཡང་ང་ཚོ་ལྷ་སྐུ་སྒོམ་ཡ་དང་ཡི་གེ་རྫོགས་རིམ་གྱི་སྐབས་སུ་ཡི་གེ་ཁོ་སྒོམ་བརྒྱབ་ནས་ལྷ་སྐུ་དངོས་གནས་ཀྱི་ལམ་དུས་སུ་གྲུབ་ཡོང་སྐོར་འདི་གྲུབ་དུས། དེ་ནས་ཁོ་གཉུག་མའི་སེམས་ཀྱི་བཞོན་པ་བྱེད་པའི་རླུང་དེ་གི་ཉེར་ལེན་བྱས་ནས་ཨ་ནི་ཞིང་ལྷ་གི་རྣམ་པ་ཅན་གྱི་ཁོ་གཟུགས་སྐུ་དེ་ཤར་ཡོང་དགོས་རེད་བ། འོ་དེ་འདྲ་ཅིག་བཞག་རྒྱུ་རེད་ད། ད་ད་ལྟ་འདི་ལ་བཞག་ས་ཞིག་ག་རག་གི་མི་འདུག་བ། རེད་བ། ལན་རྒྱག་མ་ཐུབ་ནས་ད་གཅིག་ཡོད་རེད་ཟེར་བཞག་དེ་ཡིན་ན་ད་གཅིག་ཡོད་དགོས་གཅིག་ཡོད་རེད་ཟེར་ད། གཅིག་ཡོད་དགོས་རེད་ཟེར་ད། ཡིན་ན་ད་ནི་ངས་ཧ་གོ་གི་མི་འདུག་ལབ་ཡ་རེད་བ། ལབ་རྒྱུ་ཆེ་རག་གི་མི་འདུག་ཟེར་ད། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་གྱི་ཉེར་ལེན་ག་རེ་བྱ་དགོས་རེད། ལ། ག་ས། ཤེལ་སྒོ། ཤེལ་སྒོ་གཟུགས་བརྙན་ཉེར་ལེན་ག་འདྲ་བྱེད་ཀྱི་རེད། ད་འོད་དེ་གི་ཅིག་འོད་དེ་གི་ཉེར་ལེན་ཅིག་བྱེད་ཀྱི་ཡོད་ན། ད་ཡ་རེད། རེད་བ། འོད་དེ་གི་ཉེར་ལེན་བྱེད་ཀྱི་ཡོད་ན། མི་གི་ང་ཚོ་འདི་གློག་བརྙན་བསྟན་དུས་ཙམ་པ་གློག་བརྙན་གྱི་ད་པར་རིས་ཟེར་བ་རེད། དབྱིབས་དང་ཁ་དོག་དང་ཅིག་ཡོད་རེད་བ། དེ་ཚོ་ཉེར་ལེན་དེ་ག་རེ་རེད། ལ། ག་རེ་ཟ། འོད་ཟེར་དེ། ད་དེ་ཚོ་འདྲ་པོ་འདྲ་པོ་ཡིན་གྱི་རེད་རོ། དེ་ཚོ་འདྲ་པོ་འདྲ་པོ་ཡིན་གྱི་རེད། ད་གཅིག་གཅིག་བཞག་དགོས་ཀྱི་ཡོད་རེད། ད་ཕར་ཕྱིན་ཐེག་པའི་ད་ལྟ་ང་ཚོ་འཆི་སེམས་ཕྲ་མོ་འགགས་ནས་དེ་ནས་འདི་གི་མཐའ་ལ་ལམ་སང་ཨ་ནི་བར་དོ་ཤར་གི་རེད། ཁོ་བར་དོ་གི་ལུས་དེ་ད་ང་ཚོ་དབང་པོ་ཀུན་ཚང་། ཨ་ནི་མངོན་མཐོའི་སེམས་བྱུང་ཤར་ཚུལ་ཅན་རེད་བ། སྐྱེ་འགྱུར་གྱི་དེ་ནི་འགྲོ་བ་སྐྱེ་འགྱུར་གྱི་འགྲོ་བ་གང་གིས་དེ་ནི་དེ་དང་རྣམ་པ་རྗེས་སུ་མཐུན་པའི་ཁོ་ལུས་ཀྱི་གྲུབ་ཡོང་དགོས་ད། འཇའ་ལུས་ནང་བཞིན་ཞིག་འཇའ་ལུས་ནང་བཞིན་ཞིག་རེད་བ། ལུས་ཕྲ་མོ་ཅིག་གྲུབ་ཀྱི་རེད་བྱས་རེད་བ། འཇའ་ལུས་ནང་བཞིན་ཞིག་ད་སྔགས་ཆོས་སྐད་བྱས་པ་ཡིན་ན་འཆི་སེམས་ཕྲ་མོ་གི་བཞོན་པ་གྱུར་པའི་རླུང་དེ་གིས་བར་དོ་ཉེར་ལེན་བྱས་ཡོང་དགོས་རེད། རེད་བ། དེ་སེམས་དེ་ཁོ་འཆི་སེམས་ཕྲ་མོ་དེ་ཁོ་བར་དོ་ལུས་གྲུབ་པ་དང་དུས་མཉམ་དུ་ཁོ་སེམས་དེ་རགས་རུ་འགྲོ་དགོས་རེད་ད། སེམས་དེ་རགས་རུ་འགྲོ་ནས་ད་ང་ཚོ་འཆི་སེམས་ཕྲ་མོའི་གནས་སྐབས་སུ་དཔེ་གཞི་ཡི་ཆོས་སྐུ་འདྲ་པོ་དེ་དཔེ་འདི་སྒང་ལ་ཏོག་ཙམ་ཅིག་ཏོག་ཙམ་བསྡད་རྒྱུ་བྱུང་བ་དེ་ཞེ་དྲག་ཡག་པོ་ཡིན་ས་རེད་བ། ཡིན་ན་འདི་ང་ཚོ་ཞེད་སྣང་ཚ་ཤོས་དེ་བྱས་རེད་བ། ཡག་ཤོས་དེ་ཞེད་སྣང་ཚ་ཤོས་བྱས་ཤག་ད། དངོས་གནས་བྱས་ན་དགའ་དགོས་ཀྱི་ཡོད་ས་རེད་བ། མྱ་ངན་བྱེད་རྒྱུ་མེད་ས་རེད་བ་འདི་ན། རྒྱ་ནག་གི་གྲྭ་པ་སྤུན་གསུམ་གྲྭ་པ་ཆོས་གྲོགས་གསུམ་གྱིས་ཁོ་ཚོ་ག་པར་འགྲོ་ན་མཉམ་དུ་འགྲོ། གད་མོ་རྐྱང་རྐྱང་ཤོར་བསྡད་མཁན་གྲྭ་པ་གསུམ་བྱུང་འདུག་འདི་གོ་མྱོང་། འདི་དྲ་རྒྱ་དེ་ཚོ་ན་བཙལ་དུ་ཡོད་རེད། ད་ཁོ་ཚོ་གི་གྲོང་གསེབ་དང་དེ་ཚོ་ག་པར་འགྲོ་ན་ད་ཁོ་ཚོ་གི་གད་མོ་རྐྱང་རྐྱང་ཤོར་གོ་ད་ཁོ་ཚོ། གད་མོ་ཤོར་ཡ་དེ་ཁོ་ཚོ་གི་ཉམས་ལེན་ཆགས་བསྡད་རེད། རེད་བ། ཉམས་ལེན་ཆགས་བསྡད་རེད་ད། ད་ཡ་མཚན་པ་ཅིག་ལ་ཁོ་ཚོ་ད་མཐའ་མ་དེ་ནི་ཁོ་ཚོ་དེ་ཉི་མ་གཅིག་དེ་ནི་ཁོ་ཚོའི་ཆོས་གྲོགས་གསུམ་ནང་ནས་གཅིག་དེ་གྲོངས་རེད་བ། ད་ཁོ་ཚོ་གསུམ་ཀ་སྐད་གྲགས་ཆེན་པོ་ཆགས་ཚར་རེད་ད་ཁོ་ཚོ་རྒྱ་ནག་ལ་རེད་བ། གྲོང་དང་གྲོང་ཁྱེར་དེ་ཚོ་ནང་ལོགས་ལ་ཁོ་འགྲོ་ནས་སྐད་གྲགས་ཆེན་པོ་ཆགས་ཚར་རེད་ད་ཁོ་ཚོ། ཉི་མ་གཅིག་འདི་འདྲའི་སེམས་ཁྲལ་བྱས་མཐོང་ཡ་མེད་རེད་ད་ཁོ་ཚོ་ལ། རེད་བ། ཉི་མ་གཅིག་འདི་འདྲའི་སེམས་ཁྲལ་བྱས་མཐོང་ཡ་མེད། ག་དུས་ཡིན་ན་ཁོ་ཚོ་གད་མོ་ཤོར་དགོས་རེད་ད། ད་སྤྱིར་བཏང་ང་ཚོའི་འཇིག་རྟེན་འདི་གད་མོ་ཤོར་ཡ་ར་ཞིག་རེད་མི་འདུག་གད་མོ་སློང་བསྡད་མཁན་འདྲ་ཞིག་རེད་དེ། རེད་བ། འོ་དེ་བྱས་ནས་ཨ་ནི་ཁོ་ཚོ་ཆོས་གྲོགས་གཅིག་གྲོངས་ནས་ཨ་ནི། ཁོ་གྲོངས་པའི་ཉིན་མོ་དེ་ལ་དེ་ནི་རོགས་པ་གཉིས་གད་མོ་ཤོར་བསྡད་པ་ད། ད་གཞན་པ་དེ་ཚོ་གྲོང་གསེབ་པ་དེ་ཚོ་ཡོང་ནས་མྱ་ངན་བྱེད་ག་ཡོང་མེ་ཏོག་འདྲ་བོ་ཁྱེར་དེ་ནི་དཔེ་ངུ་བྱས་རེད་བ། རོགས་པ་གཉིས་དེ་གད་མོ་ཤོར་བསྡད་པ་རེད། ཁོ་གཉིས་དགའ་གོ་རེད་ད། ག་རེ་བྱས་ནས་དགའ་ཡིན་ན། ད་སྡུག་ནས་ག་རེ་ཕན་རོ། སྡུག་ནས་ག་རེ་ཕན་ཐོགས་ཡོད་རེད། ད་ཆོས་སྐད་ཡོད་མ་རེད་ཁོ། རྒྱ་ནག་ནང་ལ་གནའ་སྔ་མོ་ཡིན་ན། མི་གྲོངས་སོང་ན་ཅིག་ངུ་དགོས་ངུ་མཁན་ཅིག་ཁོ་གླ་ཡ་འདུག་བ། ཁོ་གླ་ནས་ཨ་ནི་ངུ་དགོས་འདུག་ད་ཁོ་དངོས་གནས་ཕར་མིག་ཆུ་བཏང་ནས་ཁོ་ངུ་ཡ་ཅིག་བྱས་སོང་ན། ད་ངུ་ཁ་ལ་བཏང་ན་ངུ་བྲོ་ཟེར་དུས་ཙམ་པ་ནི་གཞན་པ་དེ་ཚོ་ཡང་ཅིག་ངུ་ཡ་ཅིག་ཡོང་དགོས་ས་རེད་བ། འོ་དེ། ཁོ་གླ་ནས་ཁོ་གླ་ཆ་སྤྲད་དགོས་རེད། ཁ་ཤས་ནི་ད་ཁོ་ངུ་ནས་ག་རེ་ཕན་གི་རེད། ད་ཤི་མཁན་འདི་ལ་ག་རེ་ཕན་གི་རེད་ངུ་ནས། ད་དེ་གི་རྗེ་བཙུན་མི་ལ་རས་པ་ཡིན་ན་ཤི་དུས་ངུ་མཁན་མེད་པ་ཤོག་ཟེར་རོ། ང་ཤི་སོང་ན་ངུ་མཁན་སུ་ག་ངུ་མཁན་མེད་པ་ཤོག་ཟེར་ཏེ། ན་སྲིང་མོས་མ་ཚོར་བ་ཤོག་ཟེར་རོ། མགོ་ན་མི་བརྗེད་མེད་པ་ཤོག་ཟེར་འདིར་གསུངས་འདུག་ང་ན་བ་དེ། ད་ཁོ་རང་གཉེན་དེ་སྙིང་རྗེ། ཁ་སང་སྙིང་རྗེ་ཞུ་ན་མི་འདུག་དེ་རྗེ་བཙུན་མི་ལ་རས་པ་སྐབས་དེ་དུས་གཉེན་དེ་ཁོ་རང་སྲིང་མོ་དེ་མ་གཏོགས་ཡོད་མ་རེད་བ། དེ་སྲིང་མོ་གིས་མ་གོ་ན། དེ་ནི་ད་ག་རེད་བ། ན་བ་སྲིང་མོ་མ་གོ་མ་ཚོར་བ་ཤོག་ཟེར་ད། ཤི་བ་གཉེན་གྱིས་མ་ཚོར་བ་ཤོག་ཟེར་དེ་ཡོད་རེད་བ། འོ། འདི་ཆོ་མེད་རྒྱུ་རེད་བ། ད་སྐད་ཆ་དེ་ག་བ་ནས་སླེབས་རེད། ཨ་ལས་བར་དོ་གི་ནི་ལུས་ཀྱི་ཉེར་ལེན་ཅིག་རེད་བ། ད་ང་ཚོ་ཕར་ཕྱིན་ཐེག་པ་བྱས་ན་ཉེར་ལེན་ག་རེ་བཞག་ཟེར་ལྟ་ས་གཏོང་སོང་ན་ཁག་པོ་ཆེ་རེད་ཟེར་ད་དེ་རེད། རེད་བ། སྔགས་བླ་མེད་ནས་བྱས་ན་ཁོ་ཏག་ཏག་དེ་ཉེར་ལེན་བཞག་ཐུབ་ཀྱི་རེད། ད་རྨི་ལམ་གྱི་ཀུན་བརྟགས་པའི་གཟུགས་དེ་ལ་དེ་འདྲ་འདྲ་ཞིག་བསམ་བློ་བཏང་གི་ཡིན་ན་ད་ག་རེ་བཏང་དགོས་ན། རོ། དཔྱད་པ་བྱེད་རྒྱུ་རེད་ད། ད་ཀུན་བརྟགས་པའི་གཟུགས་དེ་འགྲིག་སོང་ཨ། མངོན་པ་བཀའ་ཡོད་ཀྱི་གཟུགས་ཟེར་དེ་ག་རེ་བྱ་དགོས་རེད། ལ། ད་ཡིད་ཤེས་ཁོ་ན་ལ་སྣང་བའི་བར་གྱི་སྣང་བ་སྐྱ་སེང་བ་ཅིག་ཡོད་བྱས་པ་རེད། རེད་བ། ཡིད་ཤེས་ཁོ་ན་ལ་སྣང་བའི་བར་སྣང་སྐྱ་སེང་བ་ཅིག་ད་དེ་ལས་ཅི། དེ། གཟུགས་ཡིན་སྟངས་བཤད་ཁག་པོ་རེད་དོ་ཚོ། ད་ཡིད་ཤེས་སྣང་ས་དེ་ཁོ་རྟོག་མེད་ཤེས་པ་ར་ཅིག་ཡིན་ན་མ་གཏོགས་རྟོག་པ་ཡིན་ན་དོན་སྤྱི་ཆགས་འགྲོ་གི་རེད་བ། ད་ཡང་དག་པར་བླང་བ་ལ་སྤྱོད་པའི་གཟུགས་དེ་ག་རེ་བཞག་དགོས་རེད། དགེ་ཚུལ་སློང་གི་སྡོམ་པ་དེ་བཞག་རེད། རེད་བ། གཟུགས་ཅན་ཡིན་ཟེར་བ་གཟུགས་ཅན། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་བཞག་དགོས་རུང་། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་བཞག་དགོས་རེད་ད། རྣམ་པར་རིག་མིན་གྱི་གཟུགས། ད་འདོད་པ་ལ་སྤྱོད་པའི་གཟུགས་ཟེར་ཡ་དེ། ཡིད་ཤེས་ཁོ་ན་ལ་སྣང་ཡ་གི་ད། རྡུལ་ཕྲ་རབ་འདྲ་པོ་ཅིག་རེད་བ། ད་གནའ་སྔ་མོ་བྱས་ན་དེ་འདྲའི་བསམ་བློ་བཏང་ཡོད། ད་དེང་སང་བྱས་ན་རྡུལ་ཕྲ་རབ་དེ་ཚོ་ཁོ་ཕྲ་མཐོང་ཆེ་ཤེལ་མ་བལྟས་ནས་མིག་མཐོང་ཡོང་འདུག་ཡིད་ཤེས་ཁོ་ན་ལ་སྣང་ཡ་འདི་དཀའ་ལས་ཁག་པོ་རེད་ད། རེད་བ། ད་ཕྲ་མཐོང་ཆེ་ཤེལ་མེད་ན་ཁོ་ཡིད་ཤེས་ཁོ་ན་ལ་ཡིད་ཤེས་ཁོ་ནའི་ད། ཡིད་ཤེས་ཁོ་ན་ལ་ཕ། ཡིད་ཤེས་ཁོ་ནའི་ཕ་ཅིག་བསམ་བཞག་ཡ་ཅིག་མ་གཏོགས། དེ་འདྲ་ཅིག་ཡོད་རེད་ཟེར་ཕ་བསམ་བཞག་ཡ་ཅིག་མ་གཏོགས། རེད་བ། མིག་མཐོང་ལག་ཟིན་མེད་རེད་ད། ད་ང་ཚོས་དགོངས་པ་ག་པར་བཞེས་དགོས་རེད་ཟེར་ན་ཁོ་རང་ཡིད་ཤེས་ཁོ་ན་ཡིད་ཀྱི་རྣམ་ཤེས་ཁོ་ན་ལ་སྣང་བའི་གཟུགས་ཅན་གྱི་བསམ་བློ་བཏང་དགོས་རེད་དེ། རེད་བ། དེ་ཆོས་སྐྱེ་མཆེད་པའི་གཟུགས་ཟེར་ཡ་དེ། དབང་ཤེས་ལྔ་པོ་གང་རུང་ལ་མི་སྣང་མཁན་ཅིག་རེད་བ། ད་དབང་འབྱོར་བའི་གཟུགས་ཟེར་ཡ་དེ་ང་ཚོ་ཟད་པ་ས་ཡི་ཏིང་ངེ་འཛིན་དང་ཆུ་ཡི་ཏིང་ངེ་འཛིན་དེ་ཚོ་གི་སྐོར་སྤྲོས་བཞག་ཡ་རེད་བ། ཁོ་ས་ལ་གནས་པའི་སེམས་དཔའ་དེ་ཚོ་གི་ཁོ་རང་གི་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཁོ་སྤྲོས་ཡོང་གཟུགས་དེ་རེད་འདུག་འོ་དེ་ཚོ་ཀུན་བརྟགས་པའི་གཟུགས་སུ་རུ་བཞག་བསྡད་ཀྱི་འདུག་དབང་འབྱོར་བའི་གཟུགས། ད་ཟད་པ་ས་ཡི་ཏིང་ངེ་འཛིན་གྱི་སྤྲོས་བཞག་ཆོས་དེ་མིག་གིས་མཐོང་ཡ་མེད་ས་རེད་བས། དེ་ཞེ་དྲག་བེད་སྤྱོད་མི་འདུག་རྣལ་འབྱོར་པ་ཁོ་རང་ལ་ཅིག་རེད་བ། རྣལ་འབྱོར་པ་ཁོ་རང་ལ་ང་ཚོ་ཁོ་དེ། ང་ཚོ་རྨི་ལམ་ནང་ལ་ཁོ་རྨི་ལམ་ནང་ལ་ཁོ་ཆུ་བརྒལ་བ་ནང་བཞིན་ཅིག་རྨི་ལམ་ནང་ལ་ཁོ་མཚོ་འདྲ་པོ་ཅིག་ནང་འཛུལ་པའི་རྨི་ལམ་བཏང་སོང་ན་མཚོ་དངོས་གནས་ནང་འཛུལ་བའི་ཚོར་བ་སླེབས་ཀྱི་རེད་བ། འོ་འདི་བཟོ་འདྲ་བརྗོད་མདོག་ཁ་པོ་རེད་ད། ད་ང་ཚོ་འདི་འདྲའི་ཁོ་ཅིག་ཁོ་ཚ་དུས་སུ་ཚ་ཡི་དུས་སུ། སོ་སོ་ཟད་པ་ཆུ་ཏིང་ངེ་འཛིན་བྱས་ནས་ཁོ་ཆུ་མཚོ་འདྲ་པོ་ཅིག་མར་འདི་སྤྲུལ་ནས་ཁོ་འདི་ནང་ལ་ཁོ་བསྡད་པ་ཅིག་སྒོམ་བསྡད་ཀྱི་ཡིན་ན། ཁོ་རྨི་ལམ་བཏང་བའི་སྐབས་ལ་ང་ཚོ་སེམས་དེ་ཅིག་ཡུལ་ལྗོངས་ཁོ་འདི་ལུས་དེ་ང་ཚོ་འདི་ཁང་མིག་དེ་ཁོ་ཚ་ཡོང་མཁན་ཅིག་ནང་ལ་ཁོ་ལུས་དེ་རྔུལ་ནག་བརྒྱབ་བསྡད་ཡོད་ན་ཡང་སེམས་དེ་ཁོ་རྨི་ལམ་བཏང་ནས་ཁོ་ཅིག་གླིང་ཁ་འདྲ་པོ་དང་གནམ་གཤིས་སྐྱིད་པོ་ཡོད་ས་ཅིག་ལ་ཁོ་སེམས་དེ་འདི་འདྲ་བྱས་ནས་རྨི་ལམ་བཏང་ནས་བསྡད་བསྡད་ཡོད་ན་ཁོ་སྐྱིད་པོ་ཆགས་བསྡད་ཡོད་རེད་ད། ཁ་སང་འདུག་བ། རེད་བ། ཁ་སང་འདུག་བ། གཅིག་རེད་ད། གཉིད་འཐུག་ཡིན་ན་ནི་ཁོ་ནག་འཐོམ་འགྲོ་སོང་ན་ནི་ཁོ། ཁོ་ཚ་དེ་ཚོར་གི་མི་འདུག་བ་རེད་བ། ཚ་ཚོར་གི་མ་རེད་དེ། ཚ་བྱེད་པ་ཚེ་ན་གཉིད་སད་ཡོང་འདུག་བ། རེད་བ། ཁོ་གཉིད་འཐུག་ལས་ཁོ་ཚ་དྲོད་སྙོམས་པོ་ཅིག་དགོས་ཀྱི་འདུག་རེད་བ། གཉིད་ཞེ་དྲག་ཁུག་ཐུབ་མི་འདུག་ཝ་ར་ཎ་སི་པ་སློབ་ཕྲུག་དེ་ཚོ། མཚན་ལ་གཉིད་ཐེངས་མ་གསུམ་བཞི་དེ་ནས་སད་ནས་ཡང་ཁོ་ཚོ་གཟུགས་པོ་འཁྲུ་ག་ཕྱིན་རོ། ཡང་མར་གཉིད་ཏོག་ཙམ་ཡང་ཡར་ལངས་གཟུགས་པོ་འཁྲུ་ག་ཕྱིན་བྱས་ནས་མ་གཏོགས་བེད་ཁོ་རང་རྔུལ་ནག་རྒྱབ་བྱས་ཏེ་རློན་པ་ཆགས་འོང་འདི། ཉལ་ཆས་གོན་ཡང་ཡོད་མ་རེད། ཧ་པན་རོ་ཞིག་གོན་ཉལ་བསྡད་དགོས་རོ། རློན་པ་ཆགས་ཡོང་རོ། གཟུགས་པོ་ཁོ་རང་རློན་པ་ཆགས་ཡོང་། རླུང་འཁོར་བཏང་ན་ཕན་གྱི་མ་རེད། ས་རལ་ལ་ཚ་བ་བཟོས་མ་རེད་པས། ལ། དབྱར་ཁ་ལ་ཁོ་ཚ་ཡོད་དོ་ཁོ་རེ་ཞིག་དོ། མི་གེ། འོ་ད་འདི་སོ་རེ་བརྗོད་དོ་ཁོ་རོ། ད་གཟུགས་ལྔ་དེ་རེད་སོང་། ལ། འོ་ཡ། དེ་ནས། ཀུན་བརྟགས་པའི་གཟུགས། ཀུན་བརྟགས་པའི་གཟུགས། ཀུན་བརྟགས་པའི་གཟུགས་ད། དེ་ལ་ཆོས་ཀྱི་སྐྱེ་མཆེད་གཟུགས་ལྔ་ནི་འདུས་པ་འདི་འགྲིག་པ་བྱས། དེའི་ཕྱིར། ཀེང་རུས་མེད་ཀྱང་དེ་གསལ་བར་སྣང་བ་ནི་གཟུགས་བརྙན་དང་འདྲ་བར། གཟུགས་ཅན་དུ་འདོད་དགོས་ལ། དེའི་ཕྱིར། ད་དེའི་ཕྱིར་ག་པར་འགྲོ་དགོས་རེད། འོ་དེ། ཆོས་སྐྱེ་མཆེད་པའི་གཟུགས་ལྔ་དེ་དངོས་པོ་སྨྲ་བའི་སྒྲོ་བཏགས་བཞག་དེ་འདྲ་མ་ཡིན་པ་བྱས་བྱས་རོ། སྟོན་པས་ཨ་ནི་ཁུངས་དང་ལུང་ཡོད་པ་བྱས་བྱས་ཨ་ནི་མདོ་ལས་གསུངས་ཡོད་པ་བྱས་རོ། ད་འོ་དེ་ལས་མདོ་ལུང་རྙེད་སོན་མ་བྱུང་ཟེར་གྱི་འདུག་འོ་དེ་ལས། འདུག་བ། མདོ་ལས་གསུངས་ཡོད་པ་བྱས། ཁུངས་ཡོད་པ་བྱས། མདོ་ལས་གསུངས་པ་ཡོད་པ་ནང་བཞིན་སློབ་དཔོན་ཟླ་བ་གྲགས་པ་རང་ཉིད་ཀྱིས་ཀྱང་ཞལ་གྱིས་བཞེས་ཀྱི་རེད་ཟེར་བ། ད་ཞལ་གྱིས་བཞེས་པ་ཞལ་གྱིས་བཞེས་དགོས་པ་དེའི་ཕྱིར་ཟེར་བ། ཞལ་གྱིས་བཞེས་པ་དེའི་ཕྱིར་ན་དེ་ནི། ད་ཀེང་རུས་མེད་ཀྱང་། འོ་དེ། ས་གཞི་ཐམས་ཅད་ཀེང་རུས་གང་བ་བསྒོམས་པས་མི་སྡུག་པའི་ཏིང་ངེ་འཛིན་ལས་མཐོང་སྣང་དེ་ཡང་ཀེང་རུས་དེ་ཚོ་མེད་ཀྱང་། དེ་གསལ་བར་སྣང་བ་ནི་གཟུགས་བརྙན་དང་འདྲ་བར་གཟུགས་ཅན་དུ་འདོད་དགོས་ལ། མེ་ལོང་ནང་ཇི་བཞིན་གྱི་གཟུགས་བརྙན་ནང་བཞིན་བྱས་ནས་གཟུགས་ཅན་དུ་འདོད་དགོས་ལ། འདི་ཡིད་ཤེས་ཁོ་ན་ལ་སྣང་བས་གཟུགས་བརྙན་བཞིན་དུ་གཟུགས་ཀྱི་སྐྱེ་མཆེད་མིན་ལ། འོ་འདུག་བྱས། ཡིད་ཀྱི་རྣམ་ཤེས་ཁོ་ན་ལ་སྣང་བ་ཡིན་དུས་གཟུགས་བརྙན་བཞིན་དུ་གཟུགས་ཀྱི་སྐྱེ་མཆེད་མ་རེད་བྱས་རེད་བ། ད་གཟུགས་ཅན། གཟུགས་ནི་གཟུགས་ཅན་ཡིན་ལབ་ཚར་བ། ད་གཟུགས་ཅན་དེ། དེ་བྱེད་དུས་ད་ཆོས་སྐྱེ་མཆེད་པའི་གཟུགས་མ་གཏོགས་འགྲོ་ས་མེད་པ་བྱས། ཆོས་སྐྱེ་མཆེད་པའི་གཟུགས་ལྔ་ནང་ནས་ད་ག་རེ་བཞག་དགོས་རེད་ཟེར་ན། སྐྱེ་མཆེད་གཟུགས་ཅན་ལྷག་མ་ཀུན་ཡང་མིན་པས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཀུན་བརྟགས་པ་ཞེས་འབྱུང་བའོ། འོ་འདི་ནི་བཞག་རྒྱུ་རེད་བ། འོ་འདུག་བྱས། དེ་ནས་ད་ང་ཚོ་འདི་གཟུགས་ཅན་གྱི་སྐྱེ་མཆེད་10་ཡོད་རེད། གཟུགས་ཅན་སྐྱེ་མཆེད་10་ག་རེ་བཞག་ལ། ད་ལྟ་འདི་གཟུགས་བརྙན་དེ་གཟུགས་བརྙན་བཞིན་དུ་གཟུགས་སྐྱེ་མཆེད་མ་ཡིན་ལབ་ཚར་བ། གཟུགས་སྐྱེ་མཆེད་མ་ཡིན་པ་བྱས། ད་སྐྱེ་མཆེད་གཟུགས་ཅན་ལྷག་མ་དགུ་ཟེར་གྱི་འདུག་གཟུགས་ཅན་གྱི་སྐྱེ་མཆེད་10་ཡོད་རེད་བྱས། 10 10 10། 10་དེ་ག་རེ་བཞག་འོ་དེ། རེད་བ། ད་གཟུགས་ཀྱི་སྐྱེ་མཆེད་ནས་རེག་བྱའི་སྐྱེ་མཆེད་བར་དུ། ཁོ་ཕྱི་རོལ་གྱི་གཟུགས། ཕྱི་གཟུགས་ལྔ་དེ་བྱས་རེད་བ། ནང་གི་མིག་གི་སྐྱེ་མཆེད་ནས་ལུས་ཀྱི་སྐྱེ་མཆེད་བར་དུ། ནང་གི་སྐྱེ་མཆེད་ལྔ་དེ་རེད་བ། དེ་འདི་ལ་གཟུགས་ཅན་གྱི་སྐྱེ་མཆེད་10་ཟེར་གོ། གཟུགས་ཅན་གྱི་སྐྱེ་མཆེད་10། སྐྱེ་མཆེད་12་ཡོད་བ། སྐྱེ་མཆེད་12། ད་དེ་སྒང་ལ་ཆོས་ཀྱི་སྐྱེ་མཆེད་དང་ཡིད་ཀྱི་སྐྱེ་མཆེད་བརྒྱབ་ན་ཨ་ནི་12་ཆགས་འགྲོ་གི་རེད་བ། འོ་དེ་འདྲ་ཚིག་རེད་ཤག་སྐྱེ་མཆེད་གཟུགས་ཅན་ལྷག་མ་ཀུན་ཡང་མིན་པས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཀུན་བརྟགས་པ་ཞེས་འབྱུང་བའོ། ཆོས་སྐྱེ་མཆེད་པའི་གཟུགས་ད་ལྟ་ང་ཚོ་མདོ་ལས་གསུངས་པའི་གཟུགས་ལྔ། ཆོས་སྐྱེ་མཆེད་པའི་གཟུགས་ལྔ་ནང་ལོགས་ནས་ཀུན་བརྟགས་པའི་གཟུགས་བཞག་དགོས་རེད་ས། ད་མིག་ཤེས་ལ་སྐྲ་ཤད་དུ་སྣང་བ་ནི་གཟུགས་བརྙན་བཞིན་དུ་གཟུགས་ཀྱི་སྐྱེ་མཆེད་དོ། འོ་ཡ། ད་མིག་ཤེས་ལ་སྐྲ་ཤད་དུ་སྣང་བ་དེ་གཟུགས་བརྙན་བཞིན་དུ་གཟུགས་བརྙན་གཟུགས་སྐྱེ་མཆེད་ཡིན་པ་ནང་བཞིན་དེ་ནི་གཟུགས་སྐྱེ་མཆེད་ཡིན་པར་ཐལ། ཡིན་ཟེར་ཡ། མིག་ཤེས་ལ་སྐྲ་ཤད་དུ་སྣང་བ་དེ་ཆོས་ཅན། གཟུགས་སྐྱེ་མཆེད་ཡིན་ན། ཁ་དོག་རེད་དབྱིབས་རེད་ཟེར་ན། ལ། ག་རེ་ཟེར། ཁ་དོག་ཡིན་ཟེར། ཁ་དོག་ཡིན་ན་རྩའི་ཁ་དོག་ཡན་ལག་ཁ་དོག་ཟེར་ན། གཉིས་ཀ་ཡོད་ཟེར་བས། ལ། གཉིས་ཀ། ངེས་པ་མེད་ལབ་ཡ་རེད་བ། ཅིག་ཡིན་གྱི་རེད་ཟེར་ལབ་ཡ་རེད་བ་ཡིན་ན། ལ། ད་དེ་གཟུགས་སྐྱེ་མཆེད་ཡིན་པར་ཐལ། གཟུགས་སྐྱེ་མཆེད་ཡིན། དེ་ཡིན་ན་ཁོ་རང་ཕྱི་རོལ་དོན་དུ་གྲུབ་པའི་གཟུགས་ཡིན་པར་ཐལ། ཕྱི་རོལ་དོན་དུ་གྲུབ་པའི་གཟུགས་ཅན་ཡིན། ཕྱི་རོལ་དོན་དུ་གྲུབ་པའི་གཟུགས་ཅན་ཡིན་པར་ཐལ། སྐྲ་ཤད་དུ་སྣང་བ་དེ། འདི་ཡིན་ན་ད་སྐྲ་ཤད་དུ་སྣང་བ་དེ། ཁོ་རང་སྐྲ་ཤད་མཐོང་བའི་མིག་ཤེས་དེ་གི་དེ་གཟུགས་ཡིན་པ་བྱས་རོ། དེ་དེ་གི་སྣང་ཡུལ་ཡིན་པར་ཐལ་ཟེར་ན། འདི་གི་སྣང་ཡུལ་མ་ཡིན་ན་འདི་སྣང་མཁན་གྱི་མིག་ཤེས་གཞན་དག་ནི་ཡོད་མ་རེད་བ། རང་རིག་གིས་མ་བསླད་པའི་མིག་ཤེས་ལ་སྣང་གི་མ་རེད་བ། ད་དེ་གཟུགས་རེད་དེ་འདུག་བ། གཟུགས་ཡིན་དུས་ཚེ་འདི་ཁོ་རང་སྐྲ་ཤད་འཛག་པ་སྣང་བའི་དབང་ཤེས་དེ་ལ་སྣང་བ་ཡིན་པར་ཐལ། དེ་ལ་སྣང་ཡུལ་ཡོད་པར་ཐལ། སྣང་ཡུལ་ཡོད་ལ། ད་རྟགས་ལས་ནི་ཁོ་ཚོ་གི་སྐྲ་ཤད་མཐོང་བའི་དཔེ་དེ་བཀོད་ནས་དེ་ལ་ལན་རྒྱག་དུས་ཙམ་པ་ནི་ཁོ་སྐྲ་ཤད་སྣང་བ་དེ་ཕྱི་རོལ་དོན་དུ་གྲུབ་པ་རེད། འདི་ལས་འདི་སྣང་གི་རེད་ཟེར་དེ་འདྲ་གསུང་གི་མི་འདུག་ཨ། ཁོ་ལ་འདི་ལ་ཡོད་མེད་པ་འདྲ་བོ་ཅིག་སྦྱར་མ་སོང་ཨ། རྟགས་ལ། སྣང་ཡུལ་མེད་པ་འདྲ་བོ་ཅིག་ལ་འགྲོ་མ་སོང་ཨ། དེ་འདྲ་ཡིན་བསམ་སོང་། ལ། སྐྲ་ཤད་མཐོང་བའི་དཔེ་བཀོད་པ་ན། འོ་དེ་དཔྱད་པ་བྱས་རོ། ད་རྟགས་གསལ་དེ་རིང་བཏང་གི་རེད། ད་ནམ་རྒྱུན་ང་ཚོ་རོ། དེ་གཟུགས་ཀྱི་སྐྱེ་མཆེད་ཡིན་པར་ཐལ། ཕྱི་རོལ་དོན་དུ་གྲུབ་པའི་གཟུགས་ཡིན་པར་ཐལ། རྡུལ་ཕྲན་བསགས་ཤིང་རྡུལ་ཕྲན་ཡང་བསགས་བཞག་ཡོད་དེ་འདྲ་ཡིན་པར་ཐལ་ཟེར་གོ་ད། རོ། རྡུལ་ཕྲན་ཡང་བསགས་ནས་གྲུབ་བཞག་པའི་གཟུགས་སྐྱེ་མཆེད་ཅིག་ཡིན་པར་ཐལ། དེ་ཡིན་ན་གཞན་པ་གིས་མི་མཐོང་ག་རེ་རེད་ཟེར་ཏེ། འདི་ལས། འདི་གི་དམིགས་རྐྱེན་ཡིན་པར་ཐལ། དེ་གཉིས་ངོ་ཐ་དད་ཡིན་པར་ཐལ། ངོ་ཐ་དད་ཡིན། ངོ་ཐ་དད་ཡིན་ན། འདི་ཁོ་སྣང་བ་དེ། སྐྲ་ཤད་དུ་སྣང་བ་དེ། དེའི་དམིགས་རྐྱེན་བཞག་ན་འགྲིག་པར་ཐལ། འདི་ལ་དམིགས་རྐྱེན་ཡོད་པར་ཐལ། དམིགས་རྐྱེན་ཡོད་རེད་པས། སྐྲ་ཤད་དུ། མིག་ཤེས་ལ་སྐྲ་ཤད་དུ་སྣང་བ་ནི་གཟུགས་བརྙན་བཞིན་དུ་གཟུགས་ཀྱི་སྐྱེ་མཆེད་དོ་ཟེར་ཡ། ད་ཨ་ནི་མིག་ཤེས་ལ་སྐྲ་ཤད་དུ་སྣང་བ་དེ་གཟུགས་བརྙན་བཞིན་དུ་གཟུགས་སྐྱེ་མཆེད་བྱ་རྒྱུ་ཡིན་ན། ཨ་ནི་སྤྲང་པོ་གི་མིག་ཤེས་ལ་གསེར་དུ་སྣང་བ་དེ་གསེར་ཡིན་པར་ཐལ་ཟེར་ན། གསེར་མ་རེད་བ། དེ་གཟུགས་སྐྱེ་མཆེད་མ་ཡིན་པར་ཐལ་ཟེར་ན། གསེར་དུ་སྣང་། བུམ་འཛིན་མིག་ཤེས་ལ་བུམ་པར་སྣང་བ་དེ་གཟུགས་སྐྱེ་མཆེད་མ་ཡིན་པར་ཐལ་ཟེར་ན། བུམ་པར་སྣང་བ་དེ། ལ། གཟུགས་སྐྱེ་མཆེད་ཡིན་པར་ཐལ། ཁོ་བུམ་པ་ཁོ་རང་རང་ཡིན་པར་ཐལ། གཟུགས་སྐྱེ་མཆེད་ག་རེ་ཟེར་གྱི་འདི་རེད། ད་ང་ཚོ་དེ་གང་ཡིན་གོ། ཤིང་འཛིན་རྟོག་པ་ལ་ཨ་ནི་ཤིང་དུ་སྣང་བ་དེ་རང་མཚན་ཡིན་ན་དེ་ཤིང་ཡིན་པའི་ཐག་བཏང་བསྡད་ཀྱི་འདུག་རོ། ཤིང་ཡིན་ན་དེ་ནི་ཤིང་བུམ་པའི་གང་ཟག་མི་སྲིད་པའི་ཐག་བཏང་བསྡད་ཀྱི་རོ། ད་ཁོ་ད་ལྟ་གསེར་དུ་སྣང་བ་དེ་གསེར་ཡིན་ན་དེ་ནི་ག་རེ་ཟེར་གཟུགས་ཀྱི་སྐྱེ་མཆེད་ཡིན་ན། ཕར་ཕྱོགས་ཁོ་རང་གསེར་ཁོ་རང་རང་ཆགས་འགྲོ་འགྲོ་ཅིག་རེད་བ། ད་ཕར་ཕྱོགས་གསེར་དེ་ཡིན་ན། དེ་ནི་དེ་ཁྱད་མཚར་འདྲ་བོ་ཅིག་སྣང་བ་དེ་ཡུལ་ཅན་མཉམ་དུ་ལ་ཚུད་ཡོད་རེད། ཁོ་རང་གསེར་སྒང་ལ་འཕགས་ཡོད་རེད་སྣང་བ་དེ། ལ། ཡུལ་ཅན་མཉམ་དུ་ཚུད་ཡོད་རེད་བ། ཧ་མ་གོ། ད་དེ་ཚོ་དང་འབྲེལ་བ་ཡོད་རེད། ཁོ་ཚོ་བྱེ་བྲག་སྨྲ་བ་གི་ཤེས་པ་རྣམ་དབྱེ་བཞག་གི་ཡོད་བ། སྣང་བ་ཉིད་དོན་མ་ཡིན་ན་མི་སྣང་བའི་དོན་ཡོད་པ་ལ་བགྲོད་བྱ་མེད་པའི་ཕྱིར་དང་། རང་སྣང་ཤེས་པ་ཡིན་ན་རགས་པ་རྡུལ་ཕྲན་བསགས་པ་མ་ཡིན་པར་ཐལ་བའི་ཕྱིར་རོ་ཟེར་ནས་ཁོ་ཚོས་འདི་འདྲ་བསམ་བློ་བཏང་གི་འདུག་བ། བུམ་པ་འཛིན་པའི་རྣམ་ཤེས་དེ་གིས་ཁོ། བུམ་པ་ཡུལ་དུ་བྱེད་སྟངས་འདྲ་བོ་དེ། ཡུལ་དུ་བྱེད་སྟངས་འདྲ་བོ་དེ། ཁོ་རང་ཡུལ་ཅན་གྱི་སྟེང་དུ་ཕན་ནས་ཡུལ་གྱི་འདྲ་རྣམ་ཅིག་ཁོ་རྣམ་པ་འདྲ་བོ་ཅིག་ཚུར་སླེབས་ནས་དེ་གི་བརྒྱུད་ནས་བུམ་པ་འཛིན་གྱི་ཡོད་མ་རེད་ཟེར་བ། བུམ་པ་རྗེན་པ་ཁོ་རང་ཁ་ཐུག་བུམ་པ་འཛིན་བསྡད་ཡོད་རེད་ལབ་ཁོ་ཚོ། ད་གཟུང་རྣམ་ཁས་ལེན་མཁན་དེ་ཚོ་ག་རེ། འོ་དེ། འོ་དེ། ད་ང་ཚོ་གི་དཔེར་ན་ཁོ་པར་རྒྱག་དུས་ཙམ་པ་ནི་ པར་རྒྱག་དུས་ཙམ་པ་ནི་འདི་པར་ཆས་ནང་ལ་པར་ཆས་ཀྱི་ཚུར་ཕྱོགས་འདི་སྒང་ལ་ཕར་ཕྱོགས་ཀྱི་པར་གང་རྒྱག་རྒྱུ་གི་འདི་སྡོང་པོའི་དབྱིབས་དེ་འདི་ན་སླེབས་ཡོང་རོ། འོ་དེ་འདིར་ད། ཁྲག་ཟེར་རྒྱག་དུས་ཙམ་དེ་ལེན་འགྲོ་རོ། དེ་ལེན་འགྲོ་དུས་ཁོ་པར་ཅིག་དེ་ཉར་གི་འདུག་འོ་དེ་ནང་བཞིན་གྱི་ཁོ་ཡུལ་ཅན་གྱི་ཡུལ་དེ་ལ་པར་ཅིག་བརྒྱབ་ནས་དེ་གི་འདྲ་རྣམ་ཅིག་ཡུལ་ཅན་སྒང་ལ་བབས་ཡོང་གི་རེད། ཡུལ་ཅན་ཁོ་རང་འདྲ་རྣམ་དེ་གི་ངོ་ལ་སྐྱེས་པ་རེད་ད། འདི་ང་ཚོ་གཟུང་འཛིན་དབང་མངོན་གཟུགས་ཀྱི་རྣམ་ལྡན་དུ་གཙོ་མངོན་སུམ་བྱེད་ཅེས་ཟེར་གི་འདུག་རྣམ་ལྡན་དུ་གཙོ་མངོན་སུམ་བྱེད་ཅེས་འདི་ཟེར་དགོས་ཟེར་བ། ད་བྱེ་བྲག་སྨྲ་བ་བྱས་ན་འདི་ཡོད་མ་རེད་ཟེར་ད། རོ། སྣང་བ་ཉིད་དོན་མ་ཡིན་ན་ཁོ་རང་གང་མཐོང་དེ་ཡ་དེ་ཕར་ཕྱོགས་ད་ག་རང་དོན་དངོས་པོ་དེ་རེད། བུམ་པ་དེ་དེ་རེད། གསེར་མཐོང་ན་གསེར་དེ་དེ་རེད་རོ། དེ་མ་ཡིན་པའི་དེ་བར་ལ་གཟུགས་ཅན་དང་ཡུལ་ཅན་གྱི་བར་ལ་ཡ། ཡུལ་དང་ཡུལ་ཅན་གྱི་བར་ལ་ཡ་དེ་འདྲའི་རྣམ་པ་གང་ཡོད་མ་རེད་ཟེར་ད་དེ། ད་སྣང་བ་ཉིད་དོན་མ་ཡིན་ན། ཨ་ནི། ག་ས། འོ་མི་སྣང་བའི་དོན་ཡོད་པ་ལ་སྒྲུབ་བྱེད་མེད་པའི་ཕྱིར། ཁོ་སྣང་དེ་ཡ་ད་ག་རང་ཁོ་རང་ཕར་ཕྱོགས་མཐོང་རྒྱུ་དངོས་པོ་དེ་མ་ཡིན་ན། རོ། དེ་ནས་ཁོ་སྣང་བ་དེ་མ་ཡིན་མཁན་གྱི་གཟུགས་ཅན་དངོས་གནས་ཅིག་ཡོད་པ་ལ་ཁོ་ཡུལ་ཅན་གྱི་ཡོད་རེད་ཟེར་ཐག་གཅོད་བྱེད་ཐུབ་ཀྱི་མ་རེད་ཟེར་ཏེ། རེད་བ། ཁོ་ཡུལ་ཅན་གྱི་གང་ཟག་ལ་མར་ལན་ཅིག་སྤྲད་དགོས་རེད་བ། འདི་འདུག་བུམ་པ་ཕ་གི་བུམ་པ་ཅིག་འདུག་ཕ་གི་སྦྲུལ་འདུག་ད་ཕར་མ་འགྲོ་མ་གཏོགས། སོ་རྒྱག་གི་རེད་ཟེར་བ། སྦྲུལ་འདུག་བརྡ་སྤྲད་ཀྱི་འདུག་དེ་ནི་ང་ཚོ་མར་ཆེ་ཞིག་རྒྱག་རེད་བ། འོ་དེ། དེ་ནི་ཕར་མ་འགྲོ་མ་གཡང་རེད་ཤག་ཟེར་ཁོ་བརྡ་སྤྲད་ཀྱི་རེད་བ། རེད་བ། ད་དེ་ནི་སྣང་བ་དེ་ལ་དེ་ནི་ག་ཡིན་གོ། ད་མདོ་སྡེ་པ་ཡན་ཆད་ཀྱི་ཁོ་རང་ཡུལ་གྱི་འདྲ་རྣམ་ཅིག་ཡུལ་ཅན་སྒང་ལ་སླེབས་མ་དགོས་ན། དེ་ནི་མཐོང་གི་ཡོད་ན་དེ་ནི་ཕར་ཕྱོགས་ཁོ་རང་བར་དུ་ཆོད་པའི་གཟུགས་ཡོད་ཐལ། ཁོ་མཐོང་བ་ཐལ་འགྲོ་འོང་འདྲ་ཞིག་རེད་བ། རྙོག་དྲ་རེད་ཤག་རོ་ད། ད་དཔྱད་པ་དེ་འདྲ་བྱས་རེད་དེ་ནི་ཕ། དཔྱད་པ་དེ་འདྲ་གནང་རྒྱུ་བྱས། ཡི་དྭགས་ལ་ཆུ་ཀླུང་རྣག་ཁྲག་ཏུ་སྣང་བ་ནི་དེ་ཡི་མིག་ཤེས་ལ་སྣང་བ་ཡིན་པས་གཟུགས་ཀྱི་སྐྱེ་མཆེད་དུ་བཞག་དགོས་སོ། ད་དེ་ཚོ་ལ་ང་ཚོ་ཕ་གི་དབུ་མ་ཐལ་འགྱུར་དེ་ཚོ་ཀློག་ད་རེད་བ། ཁོ་ཆུ་ཀླུང་རྣག་ཁྲག་ཏུ་སྣང་མེད་ན་དེ་ཚོ་འདི་ཁོ་ཆུ་ཀླུང་དེ་ཚོ་ནི་རེག་བྱ་མ་རེད་པས། རེག་བྱ། ཆུ་དེ་རེག་བྱ་མ་རེད་པས། ད་རྣག་ཁྲག་ཡིན་ན་རྣག་དང་ཁྲག་ཡིན་ན་ག་རེ། དེ་ཚོ་ཆུ་བཞག་དགོས་རེད། ག་རེ་བཞག་དགོས་རེད། ཁྲག་དེ་ཚོ་ཆུ་བཞག་དགོས་རེད། ཟ་ཡ་བཞག་དགོས་རེད། བཏུང་ཡ་བཞག་ག་རེ་བཞག་དགོས་རེད། རོ་ནང་བཞག་དགོས་རེད། ལ། ད་ང་ཚོ་དེ། ཕྱི་རོལ་མེད་པའི་ཤེས་པ་རང་བཞིན་གྲུབ་པའི་དཔེ། ཕྱི་རོལ་མེད་པའི་དཔེ་ལ་ཡ་སེམས་ཙམ་པའི་ཆུ་ཀླུང་རྣག་ཁྲག་གསུམ་འདི་འདྲའི་ཁོ་བཀོད་ཡ་དེ་ཡ་དེ་ད། ཁོ་ལས་དབང་གི་ལས་སྣང་མི་འདྲ་བ་དེ་འདྲའི། འགྲོ་བ་གསུམ་ལ་དེ་འདྲའི་ཡོད་ཟེར། འགྲོ་བ་ཐ་དད་པ་གསུམ་ལ་ཡོད་ཟེར་གསུང་གི་ཡོད་རེད་དེ། ཨ་ལས་སྔོན་ལ་ཡི་དྭགས་དང་ལྷ་དང་དེ་ཚོ་ང་ཚོ་འདོད་པའི་མི་ལ་ཤིན་ཏུ་བཀོད་རྒྱུ་རེད་བ། ཤིན་ཏུ་ཆགས་དགོས་རེད་བ། ཨ་ནི་དེ་ལ་ལྷ་ལ་བདུད་རྩི་གནང་གི་རེད་ཟེར་དེ་ཤིན་ཏུ་བཀོད་རྒྱུ་ཆགས་འགྲོ་གི་རེད། ཡི་དྭགས་ལ་རྣག་ཁྲག་ཏུ་གནང་གི་རེད་ཟེར་ཤིན་ཏུ་བཀོད་རྒྱུ་ཆགས་འགྲོ་གི་རེད། རེད་བ། ད་ང་ཚོ་ཁ་ལག་ཕ་ནས་སྣོད་གཅིག་ནང་གཡོ་སྒྱོ་དེ་མ་ཟ་མཁན་མི་100་200་གིས་ཟ་བ་ཡིན་ན། ཁ་ཤས་ལ་དཔེ་ཞིམ་པོ་ཞེ་པོ་བྱས་ནས་ཁོ་ཞིམ་མདོག་ཁ་ཞེ་པོ་ཟ་ནས་ཁོ་རང་དཔེ་སྐྱིད་པོ་ར་ཞུ། ཁ་ཤས་ཅིག་ཞིམ་པོ་མེད་དེ་འདི་ཡོང་དོ། དེ་ཚོ་ཁོ་ལས་དབང་གི་རེད་པས་ཟེར་ན། ཁ་ལག་ཞིམ་མ་ཞིམ་དེ། སྔོན་མ་སྒོ་མང་གྲྭ་ཚང་ལ་ཕལ་ཆེར་སྐབས་གཅིག་ལ་གྲྭ་པ་100་ཡོད་པ་འདྲ། རེད་བ། བ་ཛ་ལེན་མཁན་མང་པོ་ཞེ་དྲག་ཡོད་མ་རེད། 100་ཆགས་འདུག་ད་དེ་100་ཆགས་དུས་བག་ལེབ་100་བཟོ་དགོས་རེད་བ། ཞོགས་ཇ་བག་ལེབ་100་སྤྲད་དགོས་ད། བླ་རྒན་ཁོ་ཚོ་བ་ཚ་ལ་གཅིག་རྙོག་དྲ་ཚ་པོ་ཡོད་རེད་བ། ངས་གྲྭ་ས་རྒྱག་དགོས་ཟེར་ད། འདི་ནས་བླ་རྒན་ལ་བག་ལེབ་མ་ཚོས་ཅིག་ཁེལ་ས་རེད། ཞོགས་ཇ་ལེན་ག་འགྲོ་རེད་བ། བླ་རྒན་སྲོག་རླུང་འཕར་ནས་ཉལ་ས་ནས་རྒྱུགས་ནས། བག་ལེབ་ཚོས་མི་འདུག་ད་ཟེར། ཁྱོད་ཚོ་བག་ལེབ་ཚོས་ཤོག་བཀྲ་ཤིས་མ་གཏོགས། ལབ་ནས་རྙོག་དྲ་བཤད་ག་འགྲོ་རེད་ཟེར། འགྲོ་དུས་ཙང་ད་རྒན་ཤག་པོ་ཟེར་ཆོག་རེད། རྒན་ཤག་པོ། ཀླུ་འབུམ་གྱི་བ་ཚ་བླ་རྒན་ཞིག་རེད། བླ་རྒན་ཁོ་རང་ཁོ་ལོ་རྒྱུས་མང་པོ་ཡོད་རེད། ད་གང་བྱེད་འདི་བཟང་སྤྱོད་དེ་ཞེ་པོ་འདོན་དགོས་རེད་ཟེར། བཟང་སྤྱོད་རྦད་དེ་ཁོ་རང་ཁ་འདོན་གཙོ་བོ་བཟང་སྤྱོད་བྱེད་ཀྱི་རེད་ཟེར་ཁོ་རང་རེད་བ། དེ་ནས་ཚིག་འགྲེལ་དུ་སུ་རྒྱག་ཡ་ཡོད་རེད་ཟེར། དཔེ་ཆ་ཅིག་གིས་བལྟ་ཡོད་མ་རེད། ད་ཁོ་རང་ཁོ་རང་ཅིག་ཡོད་རེད་ད། འོ་དེ་བླ་རྒན་འདི་གཉེར་པ་རེད་དོ། ཡ་ཡ་ཟེར་ཟེར་ད། ད་བག་ལེབ་100་ཐམ་པ་སྤྲད་བཏང་ལེ་ཡིན་ཟེར་ཟེར་རོ། བག་ལེབ་100་ཐམ་པ་སྤྲད་བཏང་ལེ་ཡིན། དེ་ནང་ནས་མ་ཚོས་པ་གཅིག་ཡོད་བཏང་ལེ་རེད་ཟེར་ཟེར་རོ། 100་ནང་ནས་99་ཚོས་ནས་མ་ཚོས་པ་གཅིག་ཡོད་རེད་ཟེར་རོ། མ་ཚོས་པ་གཅིག་དེ་ཁྱོད་ལ་ཁྱོད་ཐོབ་བཏང་ལེ་རེད་ཟེར། ད་ཁྱོད་ལ་ཐོབ་རག་འདུག་བ་ཟེར་རོ། ཁྱོད་དཔེ་གོ་མེད་བཏང་ལེ་རེད་ཟེར་ཟེར། ད་ཁྱོད་དཔེ་གོ་མེད་ནས་བག་ལེབ་མ་ཚོས་རྒྱུ་དེ་ཁྱོད་ལ་རག་རེད། ད་མ་རྒྱུགས་ཟེར་ཟེར། ཚོས་རྒྱོབ་99་ནང་ནས་ཁོ་ལ་ཐོབ་ཡོད་མ་རེད་བ། འདི་ནང་བཞིན་རེད་བ། དཔེ་གོ་མེད་ནས་ཁོ་རང་ཁ་ལག་ཞིམ་པོ་མེད་རེད་ཟེར། དམྱལ་བ་ཚོ་དེ་ལ་ནི་འགྲིག་གོ་ཟེར་བ། བསྟན་འཛིན་གྲགས་པ་ཕར་འགྲོ་ནས་ཁྱོད་ཚོ། ད་ཁྱོད་ཁ་ལག་ཞིམ་པོ་མི་འདུག་ན་ཁྱོད། རེད་བ། ཨ་མདོ་སྐད་རྒྱག་པ་ཁོ། དེ་ནས་ད་རྒན་ཤག་པོ་གི་ལོ་རྒྱུས་མང་པོ་ཡོད་རེད། དགོན་པ་གྲྭ་ས་གྲྭ་པ་ཚོ་ད་རྒན་ཁོ་དགེ་བཤེས་བཞག་གི་མེད་ཟེར་བ་རེད། དགེ་བཤེས་ཁྱོན་ནས་བཞག་རོགས་བྱེད་དགོས་མ་རེད། དགེ་བཤེས་ཆུང་ཀ་བཞག་དགོས་རེད་ལབ་ན་བཞག་རོགས་བྱེད་དགོས། ད་ཉི་མ་གཅིག་ཁ་ཤས་ཀྱིས་ངོ་ཤེས་པ་དེ་ཚོ་གིས་ད་དངོས་གནས་སྨོན་ལམ་ཅིག་བརྒྱབ་ན་ཡག་པོ་ཡོད་རེད། དགེ་བཤེས་གཅིག་དམ་བཅའ་ཅིག་བཞག་ན་དཔེ་སྐལ་བ་བཟང་པོ་རེད་བ་ཟེར་ནས་ལབ་ག་འགྲོ་རེད་ཟེར་བ། ཧུམ་ཟེར་གི་ཟེར། ཁྱོད་ཚོ་དཔེ་མི་སྲིད་འདི་ནི་བསམ་པ་ནག་པོ་རེད་ཤག་ཟེར་ཟེར་ཁྱོད་ཚོ། ཁྱོད་ཚོ་ཕར་ཅིག་ཚུར་ཅིག་ང་སྤྲང་པོ་བཟོ་སྙིང་བྲོ་ཤག་ཟེར་ཟེར། ཁྱོད་ཚོས་ང་ལ་གཏོང་སྒོ་རྒྱབ་ཅིག་ཟ་རེད་ཟེར་བ། ངས་བལྟས་ཟེར་བ་ཁྱོད་ཚོ་ཟ་ཡ་རྩིས་རེད་ཤག་ཟེར། སྔོན་མ་ཁོ་སྐྱོ་པོ་རེད་བ། ཁོ་དགེ་བཤེས་གཏོང་སྒོ་འགྲོ་ཡོད་ན་ཁོ་ཞེ་པོ་ཡོད་ཅིག་ད་མི་ཚང་མ་ཟིང་རྒྱབ་བསྡད་པ་རེད་ད། འོ་དེ་ཡིན་དུས་ད་ཁྱོད་ཚོ་ཀུན་སློང་ངན་པ་རེད་ཤག་ང་སྤྲང་པོ་བཟོ་སྙིང་བྲོ་ཤག་ཟེར་རོ། ཁྱོད་ཚོ་ཅིག་ཅིག་བཀའ་བཟང་པོ་རེད་སྨོན་ལམ་རྒྱག་དགོས་རེད་ཟེར་ལབ་ཡ་དེ་ང་ལ་བལྟས་སུ་ཡོད་པ་དེ་ཁྱོད་ཚོ་ཟ་སྙིང་བྲོ་ཤག་ལབ་ཟེར། ང་གཏོང་སྒོ་རྒྱག་དགོས་རེད་བ་ཟེར་ད། རོ། གཏོང་སྒོ་མ་རྒྱག་ན་ད་ཆ་བཞག་ན་བདེ་པོ་བྱོས་མ་རོགས་ཡོ། ཁོ་ཁྱོད་ཚོ་ང་སྤྲང་པོ་བཟོ་སྙིང་བྲོ་ཤག་ཟེར་ཟེར། ད་བག་ལེབ་100་ནང་ནས་མ་ཚོས་ངས་ཐོབ་ཡ་དེ། དཔེ་གོ་མེད་ནི་རེད་བས། ད་དེ་དགོས་ཀྱི་མི་འདུག་ང་ཚོ་ཁོ་ཐུན་མོང་མ་ཡིན་པའི་མཐོང་རྒྱ་ཟེར་ཡ་དེ་ཁོ་གནས་ཚུལ་གཅིག་ལས་རགས་པ་གཅིག་ལས་ང་ཚོ་མི་མང་པོ་བསམ་ཚུལ་མཐུན་གྱི་མི་འདུག་ཡ། རོ། དེ་ཚོ་དཔེ་བཞག་བཞག་འགྲིག་འདུག་ཡི་དྭགས་དང་དེ་འདྲའི་དཔེ་ལྷ་དང་དེ་འདྲའི་བྲལ་དགོས་ཟེར་མཁན་མི་འདུག་རོ། གནས་ཚུལ་རགས་པ་གཅིག་ལས་མཐུན་མ་རེད་ད། བྱ་གཅིག་བྱ་ཁོ་དེ་གཅིག་ནས་བཟུང་གཏོང་ད་ཁོ་ཚ་ཆེ་ཆུང་དུ་ཁྱོན་མཐུན་མ་རེད་ད། བྱ་གཞན་མ་བྱེད་དུ་དཔའ་རྟུལ་མང་ཉུང་དང་རྔ་མོང་མང་ཉུང་ད་ཁ་ཤས་ཅིག་རྔ་མོང་མང་དྲགས་ཤག་ཁ་ཤས་ཉུང་དྲགས་ཤག་རོ། རོ། ཁོ་མཐོང་མ་ཡིན་པ་ཞིག་ཅིག་ཆགས་འགྲོ་གི་འདུག་ད་འདི་ཚོ་དཔྱད་པ་བྱས་ན་འགྲིག་གི་འདུག་འདི་ཚོ་དཔྱད་པ་བྱས་ན་འགྲིག་གི་ཡོད་རེད་ཡ། ད་དེ་ནས་མར་ག་རེ་ཡོང་གི་འདུག་ད་དེ་མིག་ཤེས་ལ་སྣང་བ་ཡིན་པས་གཟུགས་ཀྱི་སྐྱེ་མཆེད་དུ་བཞག་དགོས་སོ་ཟེར་དེ་རྒྱུ་མཚན་འགྲོ་གི་རེད་པས། མིག་ཤེས་ལ་སྣང་བ་ཡིན་པས། དེ་ཡིན་ན་དེ་ནི་སྔོ་འཛིན་མིག་ཤེས་ལ་སྔོན་པོ་མི་རྟག་པ་སྣང་གི་རེད་པ། སྔོ་འཛིན་མིག་ཤེས་ལ་སྔོན་པོ་མི་རྟག་པ་སྣང་བ་དེ་ཆོས་ཅན། གཟུགས་སྐྱེ་མཆེད་ཡིན་པར་ཐལ་ཟེར་ན། མིག་ཤེས་ལ་སྣང་བ་ཡིན་པའི་ཕྱིར། མིག་ཤེས་ལ་སྣང་བའི་སྣང་བ་དེ་ཡིན་པས་ཟེར་གྱི་ཡོད་རེད་པས། མིག་ཤེས་ལ་སྣང་བའི་རྒྱུ་མཚན་བཀོད་ཀྱི་ཡོད་རེད། ག་རེ་བཀོད་དགོས་རེད་ད་དེ། མིག་ཤེས་ལ་སྣང་བ་ཡིན་པས་གཟུགས་ཀྱི་སྐྱེ་མཆེད་དུ་བཞག་དགོས་སོ་ཟེར་ཡ་དེ། སྔོན་པོ་མི་རྟག་པ་ཆོས་ཅན། གཟུགས་སྐྱེ་མཆེད་ཡིན་པར་ཐལ། མིག་ཤེས་ལ་སྣང་བ་ཡིན་ཟེར་ན། མ་རེད། མིག་ཤེས་ལ་སྣང་བའི་སྣང་བ་དེ་ལ་ཟེར་དགོས་རེད་ཟེར་དགོས་རེད། མིག་ཤེས་ལ་སྣང་བའི་སྣང་བ་དེ་ལ་ཟེར་ན། སྔོ་འཛིན་མིག་ཤེས་ལ་སྔོན་པོ་མི་རྟག་པ་སྣང་བའི་སྣང་བ་དེ་ཆོས་ཅན། སྔོན་པོ་མི་རྟག་པ་སྣང་བ་དེ་ཆོས་ཅན། གཟུགས་སྐྱེ་མཆེད་ཡིན་པར་ཐལ། སྔོན་པོ་བྱས་པ་སྣང་བ་ཆོས་གཟུགས་སྐྱེ་མཆེད་ཡིན་པར་ཐལ། ད་ཐལ་འགྱུར་ལུགས་ལ་འདུག་སེ་སྣང་ཟེར་དགོས་རྒྱུ་རེད་བ། དེ་བཞིན་སྔོན་པོ་མཐོང་ཡིན་འདི་ལྟར་དུ་མཐོང་བ་ཉིད་དུ་བཞག་དགོས་རྒྱུ་རེད་བ། ག་རེ་ལ་ག་རེ་ཟེར་དགོས་ཡོད་ན། ཚད་མ་པ་ནང་བཞིན་ཡིན་ཟེར་གི་ཡིན་ཡང་། མིག་ཤེས་ལ་སྣང་བ་ཡིན་པས་གཟུགས་ཀྱི་སྐྱེ་མཆེད་དོ། མིག་ཤེས་ཀྱི་མཐོང་ཚུལ་ཚང་མ་ལ་གཟུགས་སྐྱེ་མཆེད་ཟེར་གི་ཡོད་རེད་པས། འདི་ཡིན་ན་ད་དེ་ནི་ཁོ་ང་ཚོ་རི་བོང་རྭ་འཛིན་པའི་མིག་ཤེས་ཀྱིས་རི་བོང་རྭ་མཐོང་གི་རེད་བ། རི་བོང་རྭ་སྣང་གི་རེད་བ། རི་བོང་རྭ་ཆོས་གཟུགས་སྐྱེ་མཆེད་ཡིན་པར་ཐལ། མིག་ཤེས་ཀྱིས་མཐོང་བའི་ཕྱིར། མ་རེད། ཁོ་རང་མིག་ཤེས་ལ་རི་བོང་རྭ་སྣང་བའི་སྣང་བ་དེ་གཟུགས་སྐྱེ་མཆེད་ཡིན་ལབ་དགོས་རེད། རེད་པ། མིག་ཤེས་ལ་སྣང་བ་ཡིན་པས་ཟེར་དེ་རེད་བ། ཡི་དྭགས་ལ་ཆུ་ཀླུང་རྣག་ཁྲག་ཏུ་སྣང་བ་དེ། ཡི་དྭགས་ལ་ཆུ་ཀླུང་རྣག་ཁྲག་ཏུ་སྣང་བ་དེ་གཟུགས་སྐྱེ་མཆེད་རེད། ཐེག་བསྡུས་ལས་ཀྱང་ཡི་དྭགས་དུད་འགྲོ་མི་རྣམས་དང་། ལྷ་རྣམས་ཇི་ལྟར་རིགས་རིགས་སུ། དངོས་གཅིག་ཡིན་ཏེ་ཐ་དད་ཕྱིར། དུ་མར་གྲུབ་པར་འདོད་པ་ཡིན། ཞེས་གསུངས་ཤིང་། འདི་ལ་ཐེག་བསྡུས་སུ་དངོས་པོ་གཅིག་གང་ཞིག་དངོས་པོ་གཅིག་གང་ཡིན་དང་སོ་སོར་མཐོང་ཚུལ་གསལ་བར་མ་བཤད་དོ། དེ་ཡི་བཤད་སྦྱར་དགེ་བསྙེན་བཙུན་པས་མཛད་པ། ཐེག་བསྡུས་ཀྱི་བཤད་སྦྱར་འབྱུང་གི་འདུག་རྩོམ་པ་པོ་དགེ་བསྙེན་བཙུན་པས་མཛད་པ་དེ་ནང་ལ་ག་རེ་གསུངས་ཤག་ཟེར་ན། ཆུ་ཀླུང་གི་དངོས་པོ་ལ་རང་བཞིན་གྱི་ལས་ཀྱི་རྣམ་སྨིན་གྱི་དབང་གིས། རང་རང་གི་ལས་ཀྱི་རྣམ་སྨིན་གྱི་དབང་གིས། ད་དེ་འཕེན་བྱེད་ཀྱི་ལས་ཀྱི་དབང་གིས་ཡིན་ན། རྫོགས་བྱེད་ཀྱི་ལས་ཀྱི་དབང་གིས་ཡིན་ན་དེ་ཆུ་ཀླུང་རྣག་ཁྲག་སྣང་བསྡད་དེ། ཁོ་རང་འཕེན་བྱེད་ཀྱི་མི་དགེ་བའི་ལས། བསོད་ནམས་མ་ཡིན་པའི་ལས་ཀྱིས་ཨ་ནི་ཡི་དྭགས་ཀྱི་འགྲོ་བ། ཡི་དྭགས་ཀྱི་འགྲོ་བ་འཕེན་པ་ཡིན་དུས། ཡི་དྭགས་ཡིན་པ་ད་ག་རང་གི་ཁོ་རང་ཆུ་ཀླུང་དེ་རྣག་ཁྲག་སྣང་བསྡད་ཀྱི་རེད་པས། ང་ཚོས་ཀྱི་ཤེས་སུ་སྣང་བསྡད་དེ་ང་ཚོའི་བསོད་ནམས་ཀྱི་ལས་ཀྱིས་འགྲོ་བ་མི་ལ་སྐྱེ་བ་དེ་གིས་ཁོ་ཆུ་དྭངས་མ་ཡིད་དུ་འོང་བ་ཞིག་དེ་མཐོང་བསྡད་ཡ་དེ་བསོད་ནམས་ཀྱི་རེད་ཟེར་ད་དེ། བསོད་ནམས་ཀྱི་རེད། རེད་པས། མ་གཏོགས་ཁོ་རང་དེ་ནི་ཕྱི་ལོགས་ལ་ནི་ཕྱི་རོལ་དོན་དུ་གྲུབ་པའི་ཆུ་གཙང་མ་ཞིག་གང་མེད་པ་རེད་པས་ཟེར་སོང་ན། ལ། ཡང་མིན་ན་དེ་འདྲའི་པའི་གཤེར་གཟུགས་ཙམ་ཞིག་ཡོད་རེད་ད། ཁོ་ཚན་རིག་སྐད་ཆ་བྱས་པ་ན་ག་རེ། H2O རེད་བ། H2O ཅིག་ཡོད་རེད་ད་རེད་བ། དེ་ལ་ནི་འགྲོ་བ་སོ་སོ་སོ་གི་རེད་བ། ཁོ་ལས་སྣང་གི་ཨ་ནི་ཁོ་ཆུ་དྭངས་མ་སྣང་ཡ་དང་། རྣག་ཁྲག་སྣང་ཡ། རྣག་ཁྲག་གི་བྱ་བ་བྱེད་ཡོང་ཡ་དང་། བདུད་རྩི་གི་བྱ་བ་བྱེད་ཡོང་འདྲ་བ་དེ་ཡོང་གི་རེད། རེད་བ། དེ་ཕར་ཕྱོགས་H2O དེ་ཁོ་རང་གི་ངོ་བོ་གང་བལྟས་པ་ཡིན་ན་དེ་འདྲའི་བཟང་པོ་དང་བར་མ་དང་དེ་འདྲའི་སྡུག་ཅག་དང་ཡག་པོ་དེ་འདྲ་གང་ཡང་གང་མ་རེད་ཟེར་དེ་རེད་བ། ཨེ་འདྲ་ལབ་དགོས་རེད་བ། ཧ་གོ་མི་འདུག་རང་རང་གི་ལས་ཀྱི་རྣམ་སྨིན་གྱི་དབང་གིས་ཡི་དྭགས་ཀྱིས་རྣག་ལ་སོགས་པས་གང་བ་མཐོང་བ་དང་། དེ་ཉིད་ལ་དུད་འགྲོ་ཉ་ལ་སོགས་པའི་གནས་ཀྱི་བློས་རྣམ་པར་འབྱེད་པ་ད་གིན་ཞུ་བ་དེ་རེད་ད། འདི་འགྲོ་བ་བཞི་ཡོང་གི་རེད་ཟེར་བ། ད་ལྟ་དེ་བྱས་པ་ཡིན་ན་ད། དུད་འགྲོ་ཉ་དེ་ཡར་སྣོན་པ་བརྒྱབ་ནས་འགྲོ་བ་བཞི་ཆགས་པ་རེད། འགྲོ་བ་བཞི། ལྷ་མི་དུད་འགྲོ་བཞི། ལྷ་མི་དུད་འགྲོ་བཞི། ང་ཚོ་ནམ་རྒྱུན་ལྷ་མི་ཡི་དྭགས་གསུམ་ཟེར་གི་ཡོད། ལྷ་མི་དུད་འགྲོ་བཞི། དེ་གི་ཐེག་བསྡུས་ཀྱི་བཤད་སྦྱར་དགེ་བསྙེན་བཙུན་པས་མཛད་པ་དེ་ནང་ལ་ཡོང་བསྡད་དགོས་འདུག་དེ་ཉིད་ལ་དུད་འགྲོ་ཉ་ལ་སོགས་པའི་གནས་ཀྱི་བློས་གནས་པར་བྱེད་པ་དང་། གནས་ཁང་འདྲ་བོ་ཞིག་མཐོང་གི་རེད་ཟེར་གོ། རེད་བ། གནས་ཁང་། མི་རྣམས་ཀྱིས་ནི་མངར་བ་དང་དྭངས་པ་དང་བསིལ་བའི་ཆུར་གཏོགས་པ། ཆུར་གཏོག་ཅིང་ཁྲུས་བྱེད་དོ། ང་ཚོ་དེ་ཆུ་གཉིས་དེ་ཚོ་ཆུ་བཙོག་པོ་མཐོང་ད་དེ་ག་རེ། དེ་ཚོའི་བསོད་ནམས་ཀྱི་དབང་གིས་ཁོ་ཆུ་དྭངས་པ་མ་མཐོང་ག་རེ་རེད་ཟེར་སོང་ན། ལ། དེ་དུས་བསོད་ནམས་མེད་རེད་པ་ཡང་། ཆུ་གཉིས་དེ་ཚོ། མི་གཙང་བ་དེ་ཚོ་གསང་སྤྱོད་དེ་ཚོ་ན་དྲི་མ་སྡུག་ཅག་ཁ་བསྡད་ཀྱི་འདུག་དེ་དྲི་མ་ཞིམ་པོ་གི་ཁ་གི་མི་འདུག་དེ་ག་རེ། ད་ཡི་དྭགས་ཀྱི་རྣག་ཁྲག་མཐོང་བསྡད་ཡ་དང་། རྣག་ཁྲག་མཐོང་བསྡད་ཡ་གི་ཅིག་ཤེས་ཚུལ་དེ། ང་ཚོ་གི་ཆུ་དྭངས་ཤིང་ཡིད་འོང་བ་དྭངས་མ་འདི་འདྲས་མཐོང་ནས་ད་ག་རང་གི་ཁོ་ཇག་ཅིག་བྱས་ཡོང་གི་ཡོད་ན། ནི་ཆུ་གཉིས་དེ་ཚོ་ཡང་དེ་ནང་བཞིན་ཡིན་དགོས་ཚོད་རེད། ཆུ་གཉིས་དེ་ཚོ་དེ་ཡིན་ན་གཙང་མ་བཟོ་དགོས་མི་འདུག་ཡག་པོ་ཞེ་དྲག་རེད་ཤག་ད། རེད་བ། གཟའ་ཟླ་ལ་གསང་སྤྱོད་བཀྲུ་དགོས་ཡ་མི་འདུག་སྤུ་གུ་དེ་ཚོ་ཁྲལ་རྒྱག་དགོས་ཡ་མི་འདུག་ཟེར་ན། འདི་ག་རེ། ཆུ་གཉིས་དེ་བཙོག་པ་མཐོང་ཡ་དེ་ཡང་བསོད་ནམས་མ་ཡིན་པའི་ལས་ཀྱིས་མཐོང་བསྡད་ཡོད་རེད། ད་ཁོ་རང་མི་དགེ་རྩ་བའི་བཤད་སྲོལ་དེ་ཁོ་རང་H2O་དེ་ཡིན་པ་ཡ་ད། རེད་བ། H2O་དེ་ཡིན་པ་ཡ། ད་ཡི་དྭགས་ཀྱི་རྣག་ཁྲག་མཐོང་ན། འོ་དེ་ཡི་དྭགས་ཀྱི་ཁྲག་མཐོང་དེ་དེ་འདྲས་ཀྱི་དེ་ཁྲག་ཡིན་པར་ཐལ་ཟེར་སོང་ན། ལ། ཁྲག་ཡིན་ན་ཅིག་སྲོག་ཆགས་ཅིག་གི་དེ་མར་ལུས་ལ་བྱུང་བཞག་གི་ཁྲག་ཅིག་ཡིན་མི་དགོས་པར་ཐལ་ཟེར་ན། རྣག་ཟེར་ན་ག་རེ། རྣག་ཟེར་ན། རྣག་ཟེར་ན་ཁོ་ཤ་དེ་ནས་ཕར་རུལ་སོང་བ་དེ་རུལ་ནས་ཕ་གི་སླ་པོ་ཆགས་དེ་རྣག་མ་རེད་པས། ཤ་རུལ་རྒྱུ་མ་ཡིན་མཁན་ཕ་གི་ཁོ་རང་ད་ག་རང་ཆུ་ཁོ་རང་ཁ་ཐུག་རྣག་ཆགས་འགྲོ་རེད་པས། ཞེ་ན་ཚ་བོ་རེད་དོ། ཁོ་ཐ་སྙད་ཚད་མ་གི། ཐ་སྙད་པའི་ཚད་མ་གཞན་གྱི་གནོད་སྐྱོན་རེད་པ་ཞིག་རེད་ཞིག་དེ་ལས། དེ་ཁྲག་མཚན་ཉིད་པ་ཡིན་པར་ཐལ། རྣག་མཚན་ཉིད་པ་ཡིན་པར་ཐལ་ཟེར་ན། ལ། ག་ས། ད་འབྲས་ལྡན་གྱི་ལྗོན་ཤིང་དེ་ཚོ་ཡི་དྭགས་དེ་ཚོ་གི་དེ་ནི། འབྲས་བུ་མེད་པ། ཡལ་ག་དང་ལོ་མ་དེ་འདྲ་མེད་པ་རེད་བ། ཤིང་སྡོང་མེར་ཚིག་རྒྱུ་ནང་བཞིན་དེར་སྣང་གི་རེད། ལྕགས་ཧྲོང་ཧྲོང་མེར་ཚིག་རྒྱུ་ནང་བཞིན་རེད་བ། ང་ཚོ་འདི་ཡལ་ག་དང་ལོ་མ་དང་འབྲས་བུ་ལྗོན་ཤིང་དེ་ཚོ་སྣང་བསྡད་ཡ་དེ་བསོད་ནམས་ཀྱི་དབང་གིས་བསོད་ནམས་ཀྱི་དབང་གིས་དེ་མཐོང་གི་ཡོད་རེད། ཕར་ཕྱོགས་མེར་ཚིག་རྒྱུ་དེ་ཚོ་མེར་ཚིག་རྒྱུ་མཐོང་བསྡད་ཀྱི་འདུག་དེ་ག་རེ་རེད་ཟེར་ན། དེ་ཚོ་ལ་ཡལ་ག་དང་ལོ་མ་དེ་ཚོ་མཐོང་བསྡད་ཡོད་ན་དེ་ཡག་པོ་འདུག་དེ་ལྟུང་བཤགས་དེ་སྐོང་ཐུབ་ཀྱི་མི་འདུག་མི་རྣམས་ཀྱིས་ནི་མངར་བ་དང་དྭངས་པ་དང་བསིལ་བའི་ཆུར་གཏོག་ཅིང་ཁྲུས་བྱེད་དོ། འཐུང་ངོ་། དེར་འཇུག་གོ། ནམ་མཁའ་དེ་ཡི་སྐྱེ་མཆེད་ལ་སྙོམས་པར་ཞུགས་པའི་ལྷ་རྣམས་ཀྱིས་ནི་ནམ་མཁར་མཐོང་སྟེ། གཟུགས་ཀྱི་འདུ་ཤེས་རྣམ་པར་ཤེས་པའི་ཕྱིར་རོ་ཞེས་བཤད་དོ། ད་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ལྷ་དེ་ཚོ་གིས་ནམ་མཁའ་མཐོང་གི་རེད། གར་ཆུ་དེ་ནམ་མཁའ་མཐོང་ཟེར་གོ་རེད། དེ་བརླན་གཤེར་བ་དེ། བརླན་གཤེར་བ་ཕོར་པ་གང་དེ་ནམ་མཁའ་མཐོང་ཟེར་ལབ་གོ་རེད། ཧ་མ་གོ། ཁག་པོ་འདུག་བ། འདི་ལ་འདི་སྙམ་དུ་འགྲོ་བ་དེ་དག་གིས་མཐོང་བ་ནི་ཐ་སྙད་པའི་ཚད་མ་ཡིན་ལ། གཞི་གཅིག་མི་མཐུན་པ་དེ་དག་ཏུ་ཚད་མས་གྲུབ་ན་རྣག་ཁྲག་དང་རྣག་ཁྲག་མ་ཡིན་པ་གཉིས་མི་འགལ་ཞིང་། ཚད་མས་གྲུབ་པ་ལ་ཡང་ཡིད་བརྟན་མེད་པར་འགྱུར་རོ་ཞེ་ན། འདི་ལ་གཞུང་དོན་དེ་ལྟར་གོ་བས་དེ་བཞིན་དུ་བཞག་ན་ཚད་མ་ལ་ཡིད་བརྟན་མི་རུང་བར་འགྱུར་ན། དེ་ཡང་མི་རུང་བས་ཇི་ལྟར་ཡིན་ཞེས་འདྲི་ན་རྟོགས་ལྡན་གྱིས་དྲིས་པ་ཡིན་ནོ། དེ་ལྟར་གོ་བ་དེ་ཡི་དོན་ཡིན་པར་བཟུང་ནས། ཚད་མས་གྲུབ་པ་ལ་ཡིད་བརྟན་མེད་དོ་ཞེས་སྨྲ་ན་ནི་དོན་དེ་ཁོ་བོའི་ འདི་ལྟར་རྟོགས་སོ་ཞེས་པ་གཅིག་ཀྱང་བཞག་ཏུ་མེད་ཅིང་། ཚད་མ་ཐམས་ཅད་ལ་སྐུར་བ་འདེབས་པས་ཤིན་ཏུ་མི་འཐད་པའོ། འོ་ན་ཇི་ལྟར་ཞེ་ན། ཐོག་མར་ད་དེ་དཔེ་དེ་རྙོག་དྲ་ཚ་པོ་ཞིག་རེད། ལྕགས་གོང་རིན་ཐང་དང་ལྡན་པའི་ལྕགས་གོང་དམར་འབར་བའི་མེ་ལ་རེག་པ་དེ་ལ་དཔེ་བཞག་གི་རེད། ཐོག་མར་དཔེ་བཤད་པ་བྱས་ཏེ། ལྕགས་གོང་མེས་བསྲེགས་པའི་དམར་འབར་བ་ལ་རེག་ཀྱང་མི་ཚིག་པའི་རིན་ཐང་དང་ལྡན་པ་ཞིག་གིས་ལྕགས་གོང་དེ་ལག་ཏུ་བླངས་པ་ན། ལུས་ཤེས་ཀྱིས་ལྕགས་དེ་ཡི་རེག་བྱ་འཛིན་ཀྱང་། དེ་ལ་རེག་བྱ་དེ་ཤིན་ཏུ་ཚ་ཞིང་བསྲེགས་པའི་རྣམ་པ་ཅན་དུ་མི་སྐྱེ་བ་ནི། རིན་ཐང་འདུས་པའི་ཆོས་ལག་པས་སྤྲོད་པ་སོགས་ཀྱི་རྐྱེན་གྱིས་བྱས་པ་ཡིན་ནོ། དེ་འདྲ་བའི་རིན་ཐང་འདུས་པ་དང་བྲལ་བ་ལ་ནི། ལྕགས་གོང་གི་རེག་བྱ་དེ་ཤིན་ཏུ་ཚ་ཞིང་བསྲེགས་པའི་རྣམ་པ་ཅན་དུ་སྐྱེའོ། དེ་འདྲ་བའི་རིན་ཐང་འདུས་པ་དང་བྲལ་བ་ལ་ནི་ལྕགས་གོང་གི་རེག་བྱ་དེ་ཤིན་ཏུ་ཚ་ཞིང་བསྲེགས་པའི་རྣམ་པ་ཅན་དུ་སྐྱེའོ། དེ་ལྟར་ན་བསྲེགས་པ་དང་མི་བསྲེགས་པའི་རེག་བྱ་གཉིས་ཀ་ལྕགས་གོང་གཅིག་པུ་དེ་ཡི་རེག་བྱ་ནི་བྱ་དགོས་ལ། ལུས་ཤེས་ཚད་མ་གཉིས་གཅིག་གིས་གྲུབ་པའི་རེག་བྱ་ཅིག་ཤོས་ཀྱིས་གྲུབ་པ། ཅིག་ཤོས་ཀྱིས་གྲུབ་པ་ནི་མིན་པས། གཉིས་ཀ་ཚད་མས་ཁས་བླངས་ཀྱང་། གཉིས་ཀ་ཚད་མས་ཁས་བླངས་ཀྱང་། གཉིས་ཀ་ཚད་མར་ཁས་བླངས་ཀྱང་ཟེར་ན་ཡག་མི་འདུག་གཉིས་ཀ་ཚད་མ་ཡིན་པ་ཁས་བླངས་ཤེས་ན་སྐྱོན་གང་ཡོད་མ་རེད། གཉིས་ཀ་ཚད་མར་ཁས་བླངས་ཀྱང་ཚད་མ་གཅིག་གིས་གྲུབ་པ་ཅིག་ཤོས་ཀྱིས་འགོག་པ་མིན་ནོ། དེ་བཞིན་དུ། གཞི་གང་དུ་ཆུ་ཀླུང་འབབ་པའི་གཞི་དེ་ཆུ་ཀླུང་དེ་ཡི་ཆ་ཤས་ཤིག་ཡི་དྭགས་རྣམས་ལ་སྔོན་གྱི་ལས་ཀྱི་དབང་གིས་རྣག་ཁྲག་ཏུ་སྐྱེ་བ་དང་། ཆུ་ཀླུང་གི་ཆ་ཤས་གཞན་ཞིག་མི་ལ་སྔོན་གྱི་ལས་ཀྱི་དབང་གིས་རྣག་ཁྲག་ཏུ་མི་སྣང་བའི་ལྟོང་བ་དང་། ཁྲུས་ཀྱི་ཆུ་རུ་སྐྱེ་བ་ནི་དེ་གཉིས་ཀ་ཆུ་ཀླུང་གཅིག་གི་ཆ་ཤས་རེ་ཡིན་པས། ཡི་དྭགས་ཀྱི་མིག་ཤེས་ཚད་མས་གྲུབ་པ། ཡི་དྭགས་ཀྱི་མིག་ཤེས་ཚད་མས་གྲུབ་པའི་དོན་དང་། མི་ཡི་མིག་ཤེས་ཚད་མས་གྲུབ་པའི་དོན་གཉིས་ཀྱང་དངོས་པོ་སོ་སོ་བ་ཡིན། དངོས་པོ་སོ་སོ་བ་ཡིན་པས། དེ་གཉིས་གཅིག་གིས་གྲུབ་པའི་དོན་དེ་ཉིད་ཅིག་ཤོས་ཀྱིས་དེ་ཡི་ལྡོག་ཕྱོགས་སུ་གྲུབ་པ་ག་ལ་ཡིན། དེ་བཞིན་དུ་བཤེས་སྤྲིང་ལས། ད་དེ་དང་འདྲ་བ། ཡི་དྭགས་རྣམས་ལ་སོ་ཀའི་དུས་སུ་ནི། ཟླ་བའང་ཚ་ལ་དགུན་ནི་ཉི་མའང་གྲང་ཞེས་གསུངས་པ་ཡང་ཡི་དྭགས་རྣམས་ལ་སྔོན་ལས་ཀྱི་དབང་གིས་སོ་ཀ་འོད་རེག་བྱ་ཤིན་ཏུ་ཚ་བ་དང་། ག་རེ་ཟ། སོ་ཀ་ཟླ་འོད་རེག་བྱ་ཤིན་ཏུ་ཚ་བ་དང་། དགུན་གྱི་ཚེ་ཉི་འོད་ཀྱི་རེག་བྱ་གྲང་བར་སྐྱེ་ཡང་། ཟླ་ཉིའི་འོད་ཀྱི་སྟེང་ནས་མི་ལ་གྲང་དྲོའི་རྣམ་པ་ཅན་དུ་སྐྱེ་བ་མི་འགལ་ལ། དེ་གཉིས་ནི་ཚད་མ་གཅིག་གིས་ཚ་བ་ཞི་བའི་རེག་བྱ་ཉིད། ཅིག་ཤོས་ཀྱིས་གྲང་བར་འཇལ་བ་མིན་ཞིང་། གཉིས་ཀའང་བདག་ཉིད་གཅིག་གི་འོད་ཀྱི་རེག་བྱ་འཇོག་པའི་ཕྱིར། ད་བདག་ཉིད་གཅིག་གི་འོད་ཀྱི་རེག་བྱ་འཇོག་ན། དེ་ནི་གང་ཡིན་ན། ཡི་དྭགས་ལ་ཉི་མ་དེ་དགུན་ལ་གྲང་གི་ཡོད་ན། ཉི་མའི་གི་རེག་བྱ་ལ་ཡང་གྲང་མོ་གྲང་བའི་རེག་བྱ་ཡོད་པར་ཐལ། ཉི་མའི་རེག་བྱ་ཡིན་ན་ཚ་བའི་རེག་བྱ་ཡོད་པས་མ་ཁྱབ་པར་ཐལ། མ་ཁྱབ། མེའི་རེག་བྱ་ཡིན་ན་ཚ་བའི་རེག་བྱ་ཡོད་པས་མ་ཁྱབ། ད་རྙོག་དྲ་ཡོད་རེད་ད། དངོས་པོ་གཅིག་ཅེས་གསུངས་ཀྱང་། ཁོ་རང་ཡི་གེ་ཐེག་བསྡུས་ཀྱི་འགྲེལ་པ་ནང་ལ་དངོས་གཅིག་ཟེར་ཡོད་རེད་བ། དངོས་གཅིག་ཡིན་ནི་ཐ་དད་ཕྱིར་ཟེར་ཏེ། དངོས་པོ་གཅིག་ཅེས་གསུངས་ཀྱང་འདིར་གོ་རྒྱུ་བྱས། དངོས་པོ་གཅིག་ཅེས་གསུངས་པས་གཞུང་དོན་ཞིབ་ཏུ་མ་དཔྱད་པར་གོ་བ་རགས་པ་རེ་ཤར་བ་ན། དེས་ཚིམ་པའི་ཐག་གཅོད་པ་མ་སྔ་ཞིག་དེས་ཚིམ་པའི་ཐག་གཅོད་མ་སྔ་ཞིག་ད་ང་ཚོས་དེ་བཞག་བྱས་ན།